ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ང་ཚོའི་ལས་རིམ་གཟིགས་མཁན་བོད་ཕྱི་ནང་གི་བོད་མི་ཡོངས་ལ་སྐུ་ཁམས་བཟང་པའི་འཚམས་འདྲི་ཞུ་རྒྱུ་དང་། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་པ་སངས་དབྱངས་སྐྱིད་ཡིན། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་བོད་ནང་གི་རྩྭ་སའི་རྩོད་གླེང་གི་སྐོར་དང་། དེའི་ཐད་ལ་འདུམ་འགྲིག་གི་བྱ་ཐབས་སོགས་ཀྱི་ཐད་ལ་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་ལས་རིམ་གྱི་ནང་བཙན་བྱོལ་དུ་བཞུགས་པའི་མདོ་སྨད་རྭ་རྒྱ་དགོན་གྱི་དགོན་བདག་དང་བོད་དོན་ཐད་ལས་འགུལ་ཤུགས་ཆེ་གནང་མཁན་ཤིང་བཟའ་རིན་པོ་ཆེ་མཆོག་དང་། ད་ག་ནང་བཞིན་ཕ་ཡུལ་མདོ་སྨད་བསང་ཆུ་རྫོང་འབོ་ར་ནས་ཡིན་པའི་བསང་ཆུ་འབྲུག་པི་ལགས་གདན་འདྲེན་ཞུས་ཏེ་གྲོས་གླེང་ཞུ་ཡ་ཡིན། ཡིན་ན་ཡང་གསར་འགྱུར་ཕྱོགས་བསྡུས་མ་གཟིགས་པའི་སྔོན་དེ་ལ་ད་རང་བོད་ཀྱི་ནང་བསྐྱར་དུ་རང་ལུས་མེར་སྲེག་བཏང་པའི་གནས་ཚུལ་ཅིག་བྱུང་འདུག་གས། ང་ཚོས་དེའི་ཐད་ལ་ཀིརྟི་དགོན་པའི་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་སྐུ་ཞབས་ཀ་ཉག་ཚེ་རིང་ལགས་བཀའ་འདྲི་ཁ་ཤས་ཞུས་པས་འདི་གཅིག་གཟིགས་རོགས་གནང་། དེ་རིང་ནི་སྤྱི་ཟླ་8པའི་ཚེས་10གི་ད་ཞོགས་ཀའི་བོད་ནང་གི་ཞོགས་ཀའི་ཆུ་ཚོད་10དང་སྐར་མ་15ཟིག་དེ་འདྲའི་ཅིག་གི་སྐབས་དེ་ལ་ད་རྔ་བ་རྫོང་གི་ད་ལྟ་རྔ་བ་རྫོང་མཁར་ཡོད་ས་བོ་ད་དེ་ནི་རྫོང་སྲིད་གཞུང་ཡོད་ས་བོ་དེ་ནས་མར་སྤྱི་ལེ་27འདྲ་བོ་ཅིག་གི་ས་མཚམས་དེ་ལ་ཨ་ནི་རྔ་བ་ད་ལྟ་མེ་རི་མ་ཟེར་ནས་ད་ཤང་ཅིག་ཡོད་རེད། དེ་ནས་ཡིན་པ་ན་སྤྱིར་བཏང་འབྲོག་སྡེ་གི་ཞིག་ཅིག་རེད། ད་དེ་གི་ཤང་ཐོག་ད་ག་རང་ལ་ཨ་ནི་ད་ལྟ་རྔ་བ་མེ་རི་མ་གི་རུ་ཆེན་དང་པོའི་ཨ་ནི་ད་དཔའ་ལོ་ཚང་ཟེར་དེ་དེ་གི་བུ་ཨ་ནི་གཅོད་པ་ཟེར་དེ་རང་ལོ་24ཡིན་བསྡད་པ་དེ་གི་ཁོ་རང་གི་ད་གཟུགས་པོའི་སྒང་ལ་མེ་སྣུམ་ཤུགས་བྱས་ནས་ད་མེ་འབར་ནས་དུས་སུ་ངོ་རྒོལ་སྐད་འབོད་བྱས་ཤག་ད་དེ་སྐབས་ཐོག་ད་ག་རང་ལ་དངོས་སུ་མཐོང་མཁན་དེ་ཚོས་གསུངས་པ་བྱས་ན་ད་མེ་ཤུགས་ཆེན་པོ་ཞེ་པོ་ཅིག་འབར་སོང་། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ད་དེའི་ནང་ལ་ད་དུང་ཁོ་རང་གིས་སྐད་འབོད་ཞེ་པོ་ཅིག་རྒྱབ་གི་འདུག་ཟེར། ཡིན་ན་ལས་ད་ཚིག་འབྲུ་དེ་ཚོ་ད་གསལ་བོ་ཟེར་གི་མི་འདུག་ཟེར་ནས་གསུངས་བསྡད་ཀྱི་འདུག་གང་ལྟར་དེའི་སྐབས་དེ་ལ་ད་མེ་ཤུགས་ཆེན་པོ་ཞེ་པོ་ཅིག་འབར་ཤག་དེ་ནས་ཕྱིན་ནས་ད་བྱུང་དུས་ཚོད་ཞེ་དྲག་མ་འགོར་བ་ཅིག་སྐར་མ་ཁ་ཤས་ཅིག་ལ་ཉེན་རྟོག་པ་ད་མེ་རི་མ་ཤང་མ་གཞི་ནས་འདྲ་ཅིག་མི་མང་པོ་དེ་འདྲའི་ཁེལ་ཡོད་ས་ཅིག་མ་རེད། ལྷག་པར་དུ་ད་ལྟའི་ཆ་ལ་འབྲོག་པ་དེ་ཚོ་ཚང་མ་ཕར་དབྱར་ས་ལ་འགྲོ་བསྡད་པའི་སྐབས་ཅིག་ཡིན་དུས་མི་མང་པོ་ཞེ་དྲག་ཡོད་མ་རེད་དེ། ཡིན་ནའི་ཉེན་རྟོག་པ་དེ་འདྲའི་ག་དུས་ཡིན་ན་ཡོད་ཡོད་པ་ཅིག་རེད། དེ་འདྲ་ཡིན་དུས་ཁ་ཐུག་ད་ག་རང་ལ་ཉེན་རྟོག་པ་དེ་ཚོ་སླེབས་བྱས་ནས་ཁོ་རང་གི་གཟུགས་པོའི་སྒང་གི་མེ་དེ་ཚོ་བསད་བྱས་ནས་ཁོ་རང་ཁ་ཐུག་ལ་ཁྲིད་སོང་ཁྲིད་ཕྱིན་སོང་ཟེར་གི་འདུག་ད་ཡིན་པ་ཡིན་ན་དངོས་སུ་མཐོང་མཁན་དེ་ཚོ་གསུངས་པ་བྱས་ན་ཁོ་རང་གི་མེ་ཤུགས་ཆེན་པོ་འབར་བསྡད་པ་དང་དེ་འདྲའི་གི་གནས་སྟངས་ལ་ལྟ་འོང་དུས་ཙམ་པ་ལ་ཁོ་རང་ཕལ་ཆེར་གྲོངས་ཡོད་ན་སྐབས་ཐོག་དེ་ལ་གྲོངས་མེད་པ་ཡིན་ན་ཡང་ད་ཕལ་ཆེར་གྲོངས་ཡག་གི་ད་ཅིག་གསོན་པོ་ཆགས་ཐུབ་ཡག་གི་རེ་བ་ད་ཕལ་ཆེར་ཡོད་མ་རེད་ཟེར་ནས་ཤུགས་ཆེན་པོ་བྱས་ནས་དུས་སུ་གསུངས་བསྡད་ཀྱི་འདུག་ད་ཡིན་པ་ཡིན་ན་སྐབས་ཐོག་ད་ག་རང་ལ་ནི་ཁོ་རང་གྲོངས་ཡོད་མེད་ཀྱི་གནས་ཚུལ་100%ད་ཐག་ཆོད་ཀྱི་མི་འདུག་དེ་གང་ལྟར་ཉེན་རྟོག་པ་དེ་ཚོ་གིས་ད་ཁྲིན་ཏུའུ་ཡིན་ན་ཡང་ན་འབར་ཁམས་ཡིན་ན་ད་དེ་འདྲའི་ཅིག་ལ་ཁྲིད་ཕྱིན་སོང་ཟེར་གྱི་འདུག་གང་ལྟར་དམར་ཤོག་ལ་ཁྲིད་ཕྱིན་ནས་དེ་ཕྱིན་སོང་། དེ་རྗེས་ལ་ད་རྔ་བ་ད་ལྟ་མེ་རི་མ་གི་ཤང་ཐོག་དུ་བ་ལ་ཡིན་པ་ཡིན་ན་དྲག་ཆས་ཉེན་རྟོག་པ་དང་ད་དམིགས་བསལ་ཉེན་རྟོག་པ་མང་པོ་ཅིག་སླེབས་བྱས་ནས་ཨ་ནི་ཚང་མ་གིས་ད་དེ་རྔ་བ་ད་ལྟ་མེ་རི་མའི་ཤང་ཐོག་དེ་ཚོ་ཚང་མ་བཀག་སྡོམ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ནས་ད་ད་ལྟའི་གནས་ཚུལ་མཐའ་མ་གི་གོ་སྐབས་དེ་ལ་ཡིན་པ་ཡིན་ན་དམ་དྲག་ཞེ་པོ་བྱས་བསྡད་ཤག་ཟེར་ནས་གནས་ཚུལ་དུ་སྐྱོར་བསྡད་ཀྱི་འདུག་ལགས། ལགས་སོ། ད་ལྟ་གོང་ལ་ཡང་ཀིརྟི་བྱེས་པ་གྲྭ་ཚང་གི་སྐུ་ཞབས་ཀ་ཉག་ཚེ་རིང་ལགས་ནས་ད་རང་ཞོགས་པ་ཚེས་10འི་ཞོགས་པ་བོད་ནང་བསྐྱར་དུ་རང་ལུས་མེར་སྲེག་བཏང་པའི་གནས་ཚུལ་ཅིག་རྔ་བ་རྫོང་གི་ནང་བྱུང་བའི་སྐོར་ངོ་སྤྲོད་གནང་བ་ཅིག་རེད། གཤམ་ལ་ང་ཚོའི་བདུན་རེའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་དེ་མར་གཟིགས་རོགས་གནང་། ལས་རིམ་གསན་གཟིགས་གནང་མཁན་རྣམ་པ་སྐུ་ཁམས་བཟང་། གཟའ་འཁོར་འདིའི་གནས་ཚུལ་ཁག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གཉིས་པ་འདིའི་ནང་བློ་བཟང་ཚུལ་ཁྲིམས་མཆོག་དང་སྒྲོལ་དཀར་མཚོ་མཆོག་གཉིས་ཀ་སྐུ་གྲོངས་ཏེ་བོད་ཕྱི་ནང་གཉིས་ནས་གདུང་སེམས་མཉམ་སྐྱེད་དང་སྨོན་ལམ་བསྒྲུབས་པའི་སྐོར། རོང་རྒྱས་ཨ་གྲགས་མཆོག་གི་སྐུ་གཟུགས་སྐྱོ་པོ་ཆགས་ཡོད་པའི་གནས་ཚུལ་ཐོན་པའི་སྐོར་དང་། རྒྱ་ནག་གཞུང་གིས་གུར་ཁ་ལགས་ཀྱི་ཁྲིམས་སའི་ཞིབ་དཔྱོད་ཆུ་ཚོད་1-2ནང་མཇུག་སྒྲིལ་བའི་སྐོར་དང་། དེ་བཞིན་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་ཡ་ཡོད། ཀུན་གླེང་མུ་མཐུད་གཟིགས་རོགས་གནང་། རྒྱ་ནག་གཞུང་གིས་བོད་མི་མང་གི་དགོས་འདུན་འདོན་པ་ཁག་ལ་ཞིབ་འཇུག་ཉན་འཇོག་མེད་པར་ད་དུང་དྲག་གནོན་སྲིད་བྱུས་ལག་བསྟར་བྱེད་མུས་སྐབས་འདིར། བོད་མིའི་མངོན་འདོད་ཞུ་འབོད་ངང་སླར་ཡང་གཟའ་འཁོར་འདིའི་ནང་བོད་ཀྱི་ཤར་རྒྱུད་དུ་རང་ལུས་མེར་སྲེག་བཏང་ནས་ངོ་རྒོལ་བྱེད་མཁན་གཉིས་བྱུང་ཡོད་པ་དང་། གཉིས་ཀ་སྐུ་ཚེ་མ་ཟིན་པར་བོད་ཕྱི་ནང་གཉིས་ནས་གདུང་སེམས་མཉམ་སྐྱེད་ཀྱི་ཚོར་བ་དང་སྨོན་ལམ་རྒྱ་ཆེ་བྱུང་བཞིན་ཡོད་འདུག་རྒྱ་ནག་གཞུང་གིས་ཕུང་པོ་ཚུར་རྩིས་སྤྲོད་མ་བྱས་པར་གདུང་རྟེན་གཅིག་པུ་ཡིན་ཁུལ་ཅིག་ནང་མིར་སྤྲད་པ་དེ་དོན་བློ་ཕམ་སེམས་སྡུག་རྒྱ་ཆེ་བྱུང་བའི་གནས་ཚུལ་འདུག་རྔ་པ་ཀིརྟིའི་དཔའ་བོའི་སྲང་ལམ་ནང་ཕྱི་ཚེས་6གཟའ་འཁོར་འདིའི་གཟའ་ཟླ་བའི་ཉིན། དགུང་ལོ་21ཡིན་པ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་ཚུལ་ཁྲིམས་མཆོག་གིས་རང་ལུས་མེར་སྲེག་བཏང་ནས་གོམ་པ་བཅུ་ཕྲག་འགའ་བསྐྱོན་པའི་ནང་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། ཀིརྟི་རིན་པོ་ཆེ་གཉིས་བོད་ལ་ཕྱིར་ལོག་གདན་འདྲེན་ཞུ་དགོས་པ་དང་། ཀིརྟི་དགོན་པའི་སློབ་གྲྭ་སྒོ་ཕྱེ་དགོས་པ་སོགས་ཀྱི་སྐད་འབོད་བསྐྱོན་གནང་ཡོད་པ་རྒྱལ་སྤྱིའི་གསར་ལམ་ནང་ཐོན་ཡོད་པ་རེད། མེ་ལྕེའི་ཚིག་སྐྱོན་ལས་གསོད་ཐབས་བྲལ་ཏེ་ཁོང་འབར་ཁམས་སྨན་ཁང་དུ་དེ་ཉིན་གྱི་མཚན་གུང་ལ་སྐུ་གྲོངས་པ་དང་། ནང་མིས་སྐུ་ཕུང་སྨོན་ལམ་དང་བཅས་ཞུགས་འབུལ་ཞུ་རྩིས་བྱས་ཀྱང་། རྒྱ་ནག་གི་དབང་འཛིན་པ་ཚོས་དམ་པ་དེའི་གདུང་ཐལ་ཡིན་བརྗོད་དེ་གདུང་ཐལ་གཅིག་མ་གཏོགས་ཕྱིར་སྤྲོད་མ་བྱས་པར་ནང་མི་སྤུན་མཆེད་བློ་ཕམ་དང་སེམས་སྡུག་ངང་ཡོད་པ་རྒྱ་གར་དུ་ཡོད་པའི་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་ཁང་ནས་གནས་ཚུལ་སྤེལ་གནང་འདུག་དམ་པ་དེ་ནི་2011གི་གསུམ་བཅུའི་དུས་དྲན་དུས་ཚོད་ལ་རྒྱ་ནག་གཞུང་གིས་བོད་སར་དབང་སྒྱུར་ལ་ངོ་རྒོལ་ངང་ རང་ལུས་མེར་སྲེག་གནང་མཁན་དགེ་འདུན་པ་ཕུན་ཚོགས་མཆོག་གི་འཛིན་གྲོགས་ཡིན་འདུག་པ་དང་། ད་བར་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་ནང་མཉམ་ཞུགས་གནང་པ་མ་ཟད། ལག་རྩེད་སྤོ་ལོ་རྩེ་རྒྱུར་དགའ་བའི་ས་གནས་ཀྱི་ལག་རྩེད་སྤོ་ལོའི་རུ་ཁག་ནང་ཡང་ཞུགས་མཁན་ཅིག་ཡིན་འདུག་ཡང་དེ་ཉིད་ཀྱི་ཉིན་གཅིག་གི་རྗེས་དེང་སྐབས་རྒྱ་ནག་གཞུང་གིས་ཀན་ལྷོ་རང་སྐྱོང་ཞེས་ཟུར་བཀོད་བྱས་པ་བླ་བྲང་ནས་རླངས་འཁོར་ནང་ཆུ་ཚོད་ཕྱེད་ཀའི་ས་ཐག་ཙམ་ལ་ཡོད་པའི་བོད་སའི་གཙོས་གྲོང་ཁྱེར་དུ། དགུང་ལོ་26 27་ཙམ་ཡིན་པ་ཞིང་པ་སྐྱེས་མ་གཅིག་གིས་གནས་ཚུལ་ཐོན་པར་གཞིགས་ན། རང་ལུས་མེར་སྲེག་གི་ངོ་རྒོལ་གཅིག་མཚུངས་གནང་སྐབས། གཙོས་དགོན་པའི་དགེ་འདུན་པ་ཚོས་ཐུགས་ཁུར་གཙོ་བོར་བཞེས་ཏེ་དགོན་པའི་ནང་གཟིགས་རྟོག་གནང་ཐབས་གནང་ཡང་། ཚིག་སྐྱོན་ཆེ་བའི་སྐུ་ཚེ་མ་ཟིན་པའི་གནས་ཚུལ་ཐོན་ཡོད་པའི་ཐོག་གཞན་གནས་ཚུལ་ཐོན་གསལ་ལ། དེ་ཉིན་ཉི་ཁྲི་བླ་བྲང་བཀྲ་ཤིས་འཁྱིལ་གྱི་དགོན་པ་ནས་དགེ་འདུན་པ་བརྒྱ་ཕྲག་གཉིས་གསུམ་ཞིག་གིས་གཙོས་མཆོག་ལ་སེམས་གསོ་དང་སྨོན་ལམ་གནང་པར་ཐོན་ཡོད་འདུག་ས་གནས་ཆོས་ལུགས་ལས་ཁུངས་དང་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ཟེར་བ་སོགས་ཡོང་ནས་བཀག་འགོག་དང་རླངས་འཁོར་གཞུང་བཞེས་གཏང་རྒྱུའི་སྡིགས་ར་བཏང་སྐབས། དགེ་འདུན་པ་ཚོས་ཞབས་ཐང་ལ་ཕེབས་འདུག་པ་དང་། མཐར་དགོན་པའི་དོ་དམ་ཁང་ཟེར་བའི་ཁོངས་མིས་ཞུ་བ་སོགས་འཐེན་སྐབས། བླ་བྲང་བཀྲ་ཤིས་འཁྱིལ་གྱི་དགེ་འདུན་པ་ཚོས་གཞུང་ལམ་རང་ནང་དུ་ཞུགས་ཏེ་སྨོན་ལམ་འདོན་འགོ་བཙུགས་གནང་འདུག་པ་དང་། དགེ་འདུན་པ་ཇེ་མང་གིས་མཉམ་ཞུགས་བྱུང་ཡོད་འདུག་གཙོས་ནི་རྒྱ་ནག་གི་ཀན་སུའུ་ཞིང་ཆེན་ཟེར་བའི་འོག་ཀན་ལྷོ་རང་སྐྱོང་ཟེར་བའི་ཁོངས་ཧན་ཙོ་ཁྲེན་ཞེས་མིང་བཏགས་པའི་བོད་སའི་ས་ཁུལ། དེང་སྐབས་བོད་མི་གྲངས་ཉུང་ལ་གྱུར་ཏེ་རྒྱ་མིའི་ལས་བྱེད་དང་ཚོང་པ་གཙོས་པའི་རྒྱ་མི་ཕོན་ཆེ་སྡོད་ས་ཞིག་ཡིན་འདུག་རྒྱ་ནག་གི་ཤིན་ཧྭ་བརྒྱུད་ལམ་ནང་སྒྲོལ་དཀར་མཚོ་དམ་པ་མཆོག་དེས་ཁྱིམ་ཚང་དུ་ཐུགས་མ་སྤྲོ་བ་བྱུང་སྟེ་རང་ལུས་མེར་སྲེག་བཏང་པ་ཡིན་ལུགས་ཀྱི་གནས་ཚུལ་སྤེལ་བར། བཙན་བྱོལ་ལ་ཡོད་པའི་གནས་ཚུལ་བཏང་མཁན་ཚོས་ངོས་ལེན་མེད་པར། དེ་ནི་རྒྱ་ནག་གཞུང་གིས་སླར་ཡང་བོད་ནང་དཀའ་ངལ་དྲག་གནོན་ངང་བོད་མིའི་གནས་ཚུལ་དངོས་གནས་རྣམས་འཁྱོག་བཤད་བྱེད་ཐབས་ཡིན་པ་དང་། རེས་གཟའ་ཟླ་བའི་ཉིན་དམ་པ་དེས་སྐུ་ཟླ་དང་ལྷན་དུ་གཙོས་དགོན་པར་མཆོད་མཇལ་ལ་ཕེབས་ཏེ་ཞབས་སྐོར་ཕུལ་ཡོད་པ་དང་། དམ་པ་དེས་ནམ་རྒྱུན་ནས་བོད་ནང་རང་ལུས་མེར་སྲེག་གི་གནས་ཚུལ་རིམ་པ་བྱུང་བ་ཁག་གསན་སྐབས། ཐུགས་སྐྱོ་ཞིང་བཤུམ་མཁན་ཅིག་ཡིན་པ་ངོ་སྤྲོད་གནང་འདུག་ད་དུང་གནས་ཚུལ་ཐོན་པར་གཞིགས་ན། རྒྱ་ནག་གཞུང་གི་ཕྱོགས་དང་ཡོད་པའི་ལས་བྱེད་ཁག་ཅིག་གིས་སྒྲོལ་དཀར་མཚོ་མཆོག་དེའི་དོན་རྐྱེན་དང་འབྲེལ་ནས། གཙོས་དགོན་པར་དགེ་འདུན་པ་འཛིན་བཟུང་རིམ་པ་བྱས་སྐབས། ས་གནས་ཡུལ་མི་དང་གྲྭ་མང་འདུ་ཁང་ནང་འཛོམས་ནས་སྐྱ་སེར་གཉིས་ཀས་ངོ་རྒོལ་བྱ་རྒྱུ་སོགས་ཀྱི་གྲོས་བསྡུར་བྱུང་བའི་གནས་ཚུལ་ཐོན་འདུག་སྒྲོལ་དཀར་མཚོ་དམ་པ་དེས་སྐུ་ཟླ་དང་རང་གི་བུ་ལོ་5་བྱས་པ་དང་བུ་མོ་ལོ་2་བྱས་པ་བཞག་ནས། ཕྱི་ཟླ་8་པའི་ཚེས་7་ཉིན་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས། རང་དབང་དགོས་སོགས་ཀྱི་སྐད་འབོད་བསྐྱོན་བཞིན་རང་ལུས་མེར་སྲེག་བཏང་ཡོད་པ་བོད་ཀྱི་ཕྱི་ཕྱོགས་སུ་གནས་ཚུལ་འབྱོར་ཡོད་པ་རེད། བོད་མིའི་ཆབ་སྲིད་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལ་གཙོས་པའི་རང་དབང་ལུང་པའི་ནང་ཡོད་པའི་བོད་མི་ཡོད་སའི་ས་གནས་ཁག་ཏུ་ཕྱི་ཚེས་8་ཉིན་ལྷག་དཀར་དང་། དེ་ཉིན་བོད་མིའི་བཀའ་ཤག་སྐབས་14་པའི་མཛད་ཁུར་ལོ་1་འཁོར་བའི་དུས་ཚོད་འཁེལ་བ་ལྷན་དུ་མཆོད་འབུལ་སྨོན་ལམ་རྒྱ་ཆེ་ཚོགས་ཡོད་པ་རེད། ད་རེས་ཀྱི་རེས་གཟའ་ལྷག་པའི་ཉིན་རྒྱ་གར་རྡ་རམ་ས་ལར་མི་མང་སྟོང་ཕྲག་འཛོམས་པའི་དབུས་ནས་ཕྱི་དྲོ། བཀའ་ཤག་སྐབས་14་པའི་བོད་མིའི་རང་དབང་འཐབ་རྩོད་བྱེད་མཁན་སྒྲིག་འཛུགས་ཆེ་ཤོས་ཏེ་དབུས་བོད་མིའི་སྒྲིག་འཛུགས་ཀྱིས་ད་ལྟའི་འཛིན་སྐྱོང་བཀའ་ཤག་གི་ཞི་བའི་ལམ་དང་མང་གཙོའི་ལམ་ལུགས་རྩ་བར་བཟུང་སྟེ། རྒྱལ་སྤྱིའི་ཐོག་ལ་སྒྲིག་འཛུགས་ཀྱི་དབང་ཤུགས་ད་དུང་སྤེལ་རྒྱུ་སོགས་གསུངས་པའི་ཐོག་ལོ་1་གི་སྲི་ཞུ་མི་མང་ལ་སྙན་སེང་ཞུ་བའི་མཛད་སྒོ་བསྐྱངས་གནང་བའི་སྐབས། བོད་ནང་རང་ལུས་མེར་སྲེག་གི་ཚབས་ཆེའི་གནས་ཚུལ་སྐོར་གསུངས་པ་དང་། ཀིརྟི་དགོན་པ་གི་གྲྭ་བློ་བཟང་ཚུལ་ཁྲིམས་ལགས་དགུང་ལོ་24། ད་ནང་བཞིན་སྒྲོལ་དཀར་མཚོ་བུད་མེད་ཞིག་དགུང་ལོ་26་ཅིག་ཡིན། ཨ་མདོ་སྟག་ཚང་ནས། བློས་གཏོང་དེ་དག་བྲན་ཁར་འགྱུར་ཉེན་གྱི་ཐུགས་འཚབ་ཡོད་པ་གསུངས་ཤིང་། བཀའ་བློན་ཁྲི་པས་བཙན་བྱོལ་ལ་ཡོད་པའི་བོད་མིར་ལས་འགན་གཅིག་དྲན་སྐུལ་གནང་འདུག་ཨ་ནི་ང་རང་ལ་ཡོད་བཞག་པའི་སྲོག་འདི་བློས་བཏང་གི་ཡོད། འདི་རྣམ་པ་ཚོ་ཐུགས་ལ་ཉར་རོགས་གནང་། འདི་མ་བརྗེད་པ་གནང་རོགས་གནང་། འདིའི་ཆེད་དུ་སྐུ་ལས་སྐྱོན་རོགས་གནང་། ཡིན་དུས་སྐབས་ལ་ཁོ་རང་ཚོ་གི་འབོད་སྒྲ་དེ། ཁོ་རང་ཚོ་གི་རེ་བ་དེ། ང་ཚོའི་རྒྱལ་སྤྱིའི་ཐོག་ནས་ཁྱབ་པ་བཟོ་དགོས་སྐོར། བོད་ནང་གི་བོད་མིའི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ངང་ཉིན་མོ་དེར་སྔ་ས་ནས་མཆོད་འབུལ་འཆར་གཞི་བསྒྲིགས་གནང་བ་བཞིན། རྡ་སའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་རྟེན་མཆོག་སྤྱན་སྔའི་དྲུང་དུ་མཆོད་སྤྲིན་བརྒྱ་ཚར་འབུལ་གཤོམ་ངང་རྡ་སར་བཞུགས་གདན་འཇགས་ཡོད་པའི་རྒྱལ་བ་ཀརྨ་པ་རིན་པོ་ཆེ་དང་། རྩེ་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ། བཀའ་ཟུར་ཀིརྟི་རིན་པོ་ཆེ། རྒྱུད་སྨད་གྲྭ་ཚང་གི་མཁན་རིན་པོ་ཆེ། ཀེའུ་ཚང་རིན་པོ་ཆེ་བཅས་ཚོགས་མགོན་དུ་ཆིབས་བསྒྱུར་ཐོག་བཀའ་བློན་ཁྲི་པས་དབུས་པའི་བོད་གཞུང་གི་མཛད་གཙོ་རྣམ་པ་དང་སློབ་ཕྲུག་སེར་སྐྱ་དགེ་བཙུན་མི་མང་སྟོང་ཕྲག་གིས་ཕྱི་ལོ་2009རུ་སྐུ་ཞབས་བཀྲ་བྷེས་རང་ལུས་མེར་སྲེག་གནང་པའི་རྗེས་སུ་ཕྱི་ལོ་2011གི་གསུམ་བཅུའི་དུས་དྲན་དུས་ཚོད་ནས་ད་བར་ཤེས་རྟོགས་བྱུང་བར་བོད་མི་སེར་སྐྱ་ཕོ་མོ་46གིས་སྐུ་ལུས་མེར་སྲེག་གིས་བློས་བཏང་གནང་བ་གཙོ་བོར་གྱུར་པའི་བོད་མིའི་རང་དབང་སླད་སྡུག་སྦྱོང་མནར་གཅོད་མྱོང་མཁན་འདས་གསོན་ཡོངས་ཀྱི་ཆེད་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་ཐུགས་སྨོན་དང་བཅས་མཆོད་འབུལ་སྨོན་ལམ་བསྒྲུབས་གནང་འདུག་དེ་ཉིན་རྒྱ་གར་དང་བལ་ཡུལ། ཡུ་རོབ། ཐའེ་ཝན། ཁེ་ན་ཌ། ཨ་རི་སོགས་པའི་བོད་མིའི་ས་གནས་གང་སར་དེ་མཚུངས་ཀྱི་སྨོན་ལམ་དང་ལྷག་དཀར་ལས་འགུལ་སྲུང་བརྩིའི་ངང་བོད་མིའི་བཀའ་ཤག་ལ་འཚམས་འདྲིའི་མཛད་སྒོ་བསྐྱངས་ཡོད་འདུག་ཡང་2007གྱི་ཕྱི་ཟླ་11ནང་བོད་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཟེར་བ་བཀོད་པའི་བོད་སའི་ནང་གི་རྒྱ་ནག་གཞུང་གི་འབྲིང་རིམ་ཁྲིམས་ཁང་གིས་བོད་མི་རོང་རྒྱས་ཨ་གྲགས་ལགས་ལ། རྒྱལ་ཁབ་ཁ་བྲལ་དང་སྤྱི་ཚོགས་བརྟན་ལྷིང་ལ་གནོད་སྐྱོན་ཟེར་བའི་ཉེས་མིང་འོག་ཁོང་ལ་ལོ་8ཀྱི་དུས་བཀག་བཙོན་འཇུག་བྱས་ཡོད་པར་ད་བར་ལོ་5་འགྲོ་གི་ཡོད་པ་དང་། བཙོན་འཇུག་གི་ལོ་5་པོ་དེའི་རིང་རོང་རྒྱས་ཨ་གྲགས་ལགས་ཀྱི་ཐོག་གནས་ཚུལ་ཇི་བྱུང་དང་ད་ལྟའི་ཁོང་གི་གཟུགས་གཞིའི་གནས་སྟངས་ཅི་འདྲ་ཡོད་མིན་ཐད། ཁོང་གི་ཚ་བོ་བཙན་བྱོལ་ལ་ཡོད་པའི་བོད་མི་མང་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་ཀྱིས་གསུངས་དོན་ལ་བྱས་ན། རྒྱ་ནག་གཞུང་གིས་རོང་རྒྱས་ཨ་གྲགས་ལགས་ལ་ལོ་5འི་བཙོན་འཇུག་གི་དུས་རིང་སྡུག་སྦྱོང་མནར་གཅོད་ཚད་མེད་བཏང་སྟེ་ད་ཆ་ཁོང་གི་སྐུ་གཟུགས་གནས་སྟངས་ཧ་ཅང་སྐྱོ་པོ་ཆགས་ཡོད་འདུག། རྒྱ་ནག་གཞུང་གིས་རོང་རྒྱས་ཨ་གྲགས་ལགས་ལ་བཙོན་འཇུག་དང་སྡུག་སྦྱོང་མནར་གཅོད་དེ་འདྲ་བཏང་བའི་ཁོང་གི་ཉེས་སྐྱོན་ནི། 2007་གྱི་ཕྱི་ཟླ་8་པའི་ཚེས་1་ཉིན་རྒྱ་ནག་གི་དམག་འཛུགས་དུས་ཆེན་ཞེས་པ་དང་ལི་ཐང་རྫོང་གི་རྟ་རྒྱུག་དུས་ཆེན་གྱི་དུས་སྟོན་མཛད་སྒོ་འཚོགས་སྐབས། དུས་སྟོན་མཛད་སྒོའི་ཐོག་རོང་རྒྱས་ཨ་གྲགས་ལགས་ཀྱིས་རྒྱ་ནག་གི་ཞི་དྲག་འགོ་ཁྲིད་མི་སྣ་དང་མི་མང་སྟོང་ཕྲག་མང་པོའི་མདུན་དུ། ༸གོང་ས་མཆོག་བོད་མི་ས་ཡ་དྲུག་གི་མགོན་སྐྱབས་ཡིན། ༸གོང་ས་མཆོག་བོད་ལ་མྱུར་དུ་གདན་འདྲེན་ཞུ་དགོས། པཎ་ཆེན་སྐུ་ཕྲེང་10་པའི་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྣམ་གཉིས་གློད་གྲོལ་དགོས་པའི་གཏམ་བཤད་གནང་ཡོད་པས། དེ་དོན་ཁོང་རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་བྱས་ཏེ་བཙོན་འཇུག་བྱེད་མུས་ཡིན་པ་རེད། དབང་ཆ་འཕོ་འགྱུར་གྱི་དུས་ཚོད་འདིར་རྒྱ་ནག་དམར་ཤོག་ཚོགས་པར་གདོང་ལེན་གཟབ་གཟབ་ངང་བྱེད་དགོས་པའི་གནད་དོན་ལ་གྱུར་བའི་ཁྲུང་ཆིང་གྲོང་ཁྱེར་གྱི་དམར་ཤོག་དྲུང་ཆེ་ཟུར་པ་པའོ་ཤི་ལའེ་གི་བཟའ་ཟླ་གོ་ཁའེ་ལགས་ཁ་ས་མི་བསད་པའི་ནག་ཉེས་ཐོག་རྒྱ་ནག་གཞུང་གིས་ཁྲིམས་བཤེར་བྱས་ཀྱང་། ཉམས་ཞིབ་པ་ཚོས་ཁྲིམས་བཤེར་དེ་རྒྱ་ནག་གི་དབང་སྲིད་འཐབ་རྩོད་ཀྱི་ཆ་ཤས་ཡིན་པ་སོགས་ངོས་འཛིན་བྱེད་བཞིན་ཡོད་པའི་སྐོར་རྡོ་རྗེ་ཚེ་བརྟན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཕྱི་ཟླ་8་པའི་ཚེས་9་ཉིན་རྒྱ་ནག་གི་ཨན་ཧུའེ་ཞིང་ཆེན་ཧེ་ཧྥེ་གྲོང་ཁྱེར་གྱི་ཁྲིམས་ཁང་ཞིག་གིས་ཁྲུང་ཆིང་གྲོང་ཁྱེར་གྱི་དམར་ཤོག་ཚོགས་པའི་དྲུང་ཆེ་ཟུར་པ་པའོ་ཤི་ལའེ་ཆུང་མ་གོ་ཁའེ་ལའེ་ལ་མི་བསད་པའི་ནག་ཉེས་ཐོག་ཏུ་ཁྲིམས་བཤེར་བྱས་པ་དེ་ནི། རྒྱ་ནག་གི་ཉེ་རབས་ལོ་རྒྱུས་ནང་དུ་གནས་དབྱུང་བཏང་བའི་གཞུང་གི་མཐོ་རིམ་འགོ་ཁྲིད་ཅིག་གི་བཟའ་ཟླ་ཁྲིམས་བཤེར་བྱས་པ་ཐེངས་དང་པོ་དང་། རྒྱ་ནག་གི་འགོ་ཁྲིད་ཚོ་ངོ་ཚ་དགོས་པའི་ཁྲིམས་བཤེར་འདི་མྱུར་དུ་མཇུག་སྒྲིལ་དུ་འཇུག་འདོད་ཡོད་པ་མ་ཟད། རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་18་པ་མ་འཚོགས་གོང་། པའོ་ཤི་ལའེ་གླེང་རྙོག་དེ་རྦད་དེ་ཞི་འཇམ་འགྲོ་ཐུབ་པའི་ཐབས་ཇུས་ཤིག་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཧེ་ཧྥེ་ཁྲིམས་ཁང་གིས་དུས་ཡུན་ཆུ་ཚོད་7་གྱི་ནང་དུ་གོ་ཁའེ་ལའེ་ལ་ཁྲིམས་བཤེར་བྱེད་རྒྱུ་མཇུག་སྒྲིལ་ཀྱང་། ཁྲིམས་ཁང་གི་གསར་འགོད་གསལ་བསྒྲགས་ནང་དུ་གོ་ཁའེ་ལའེ་དང་དབྱིན་ཇིའི་ཚོང་པ་ཧའེ་ཝུའུ་ཀྲི་གཉིས་དཔལ་འབྱོར་གྱི་ཁེ་ཕན་ཐོག་ཏུ་འགལ་ཟླ་བྱུང་བའི་གནས་ཚུལ་ཞིབ་ཕྲ་བཀོད་མེད་པ་དང་། པའོ་ཤི་ལའེ་གྱོད་གཞི་དེ་འབྲེལ་བ་ཡོད་པ་ཚིག་ཟུར་ཙམ་ཡང་འཁོད་མེད་པ་རེད། 同年7月6日，经本院批准，被逮。 དེར་བརྟེན་ཉམས་ཞིབ་པ་ཚོས་རྒྱ་ནག་གཞུང་གིས་གོ་ཁའེ་ལའེ་ལ་སྲོག་ཁྲིམས་མི་གཅོད་པར་བཙོན་འཇུག་གི་ཉེས་ཆད་ཡང་མོ་ཞིག་གཅོད་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་ལ། ཧེ་ཧྥེ་ཁྲིམས་ཁང་གི་འགན་འཛིན་གཞོན་པས་ཁྱབ་བསྒྲགས་བྱས་པ་ལྟར་ན། པའོ་ཤི་ལའེ་ཁྱིམ་ཚང་གིས་གཉེར་པའི་ཁྲུང་ཆིང་གྲོང་ཁྱེར་གྱི་མགྲོན་ཁང་དེ་དབྱིན་ཇིའི་ཚོང་པ་ཧའེ་ཝུའུ་ཀྲི་ལ་དུག་སྤྲད་ནས་བསད་པའི་ནག་ཉེས་མང་ཆེ་བ་གོ་ཁའེ་ལའེ་ལ་ཡོད། ཡིན་ནའང་སྐུ་ཞབས་ཧའེ་ཝུའུ་ཀྲི་ལ་ནག་ཉེས་གཏན་ནས་མེད་པ་ཞིག་མིན་ཞེས་བཤད་ཡོད་པ་རེད། 不过，凯莱在 གོ་ཁའེ་ལའེ་ཡིས་མི་བསད་པའི་སྐབས་དེ་སོ་སོ་རང་གི་བསམ་བློ་གཅུན་ཐུབ་པའི་ནུས་པ་དེ་དུས་རྒྱུན་ལས་སྐྱོ་བ་ཡིན་པ་དང་། དབྱིན་ཇིའི་ཚོང་པ་ཧའེ་ཝུའུ་ཀྲི་ཡིས་ཀྱང་གོ་ཁའེ་ལའེ་ཡི་ཕུ་བོའི་བདེ་འཇགས་ལ་ཉེན་བརྡ་བཏང་ཡོད་པས། སྐུ་ཞབས་ཧའེ་ཝུའུ་ཀྲི་ལའང་ལན་ཁག་ཅུང་ཟད་ཡོད་པ་དང་། གོ་ཁའེ་ལའེ་ཡིས་གྱོད་གཞི་འདི་འདྲི་གཅོད་བྱེད་པའི་ཐོག་མཐའ་བར་གསུམ་དུ་མཐུན་ལམ་ཡག་པོ་བྱས་སོང་། ཡིན་ནའང་རྒྱ་ནག་གི་མི་མང་ཁྲོད་དུ་པའོ་ཤི་ལའེ་ཡི་ཆུང་མ་གོ་ཁའེ་ལའེ་ལ་ཁྲིམས་བཤེར་བྱས་པ་དེ་ལྟ་ཚུལ་སྣ་ཚོགས་ཤིག་ཡོང་གི་ཡོད་པ་དང་། དཔེར་ན་ཅང་སུའུ་ཞིང་ཆེན་གྱི་རྒྱབ་སྐྱོར་པ་ཞིག་གིས་གོ་ཁའེ་ལའེ་ཡི་ཁྲིམས་བཤེར་དེ་ཆབ་སྲིད་ལ་འབྲེལ་བ་ཡོད་པ་དང་། ང་ཚོའི་ཁྲིམས་བཤེར་དེ་ཡིད་ཆེས་མེད་ཅེས་བཤད་ཡོད་པ་རེད། 他应该有权挑选自己的律师。 གོ་ཁའེ་ལའེ་ལ་སྒེར་གྱི་ཁྲིམས་རྩོད་པ་གླ་ཆོག་པའི་ཐོབ་ཐང་སྤྲོད་དགོས་པ་དང་། ཁོང་ལ་ནག་ཉེས་ཡོད་མེད་གསར་འགོད་པའི་མདུན་དུ་དག་འབུད་བྱེད་དུ་འཇུག་དགོས། ངས་གོ་ཁའེ་ལའེ་དང་ཀྲང་ཞའོ་ཅུན་གཉིས་ཀྱི་སྐད་ཆ་མ་གོ་བར་དུ་གཞུང་གིས་ཁྲིམས་ཐག་གང་འདྲ་ཞིག་བཅད་ཀྱང་དེ་ལ་ཡིད་ཆེས་དང་མོས་མཐུན་མེད། སྲིད་དོན་ཉམས་ཞིབ་པ་ཚོས་བཤད་པ་ལྟར་ན། རྒྱ་ནག་གཞུང་གིས་པའོ་ཤི་ལའེ་ཡི་ཆུང་མ་གོ་ཁའེ་ལའེ་ལ་ཁྲུང་ཆིང་གྲོང་ཁྱེར་ནས་སྤྱི་ལེ་བརྒྱ་ཕྲག་འགའ་ཞིག་ཡོད་པའི་ཨན་ཧུའེ་ཞིང་ཆེན་གྱི་ཁྲིམས་ཁང་ཞིག་ལ་ཁྲིམས་བཤེར་བྱེད་དུ་བཅུག་པ་དེ་དམིགས་ཡུལ་ངེས་ཅན་ཞིག་ཡོད་པ་དང་། དཔེར་ན་རྒྱ་ནག་གི་ཆེས་མཐོའི་ཁྲིམས་ཁང་གི་གཙོ་འཛིན་ཝང་ཧྲན་ཅུན་ཨན་ཧུའེ་ཞིང་ཆེན་ལ་འབྲེལ་བ་དམ་ཟབ་ཡོད་པས། ཁོང་གི་ཁྲིམས་བཤེར་དེ་གཞུང་གི་འདོད་མོས་ལྟར་ཡོང་ཐུབ་པའི་ཁག་ཐེག་བྱས་པ་རེད་ཅེས་བཤད་པ་དང་། པེ་ཅིང་གི་ཁྲིམས་རྩོད་པ་ཕུའུ་ཀྲི་ཆང་གིས་བཤད་པ་ལྟར་ན། ཁྲིམས་བཤེར་འདིའི་མཇུག་འབྲས་ཆབ་སྲིད་ཀྱི་འཐབ་རྩོད་ཅིག་ཡིན་པ་དང་། པའོ་ཤི་ལའེ་ཡིས་རྒྱ་ནག་གི་མཐོ་རིམ་འགོ་ཁྲིད་མང་པོ་ཞིག་ལ་དགྲ་བསགས་ཡོད་པའི་རྟགས་མཚན་ཡོད། རྒྱ་ནག་དབུས་གཞུང་གིས་ཁྲིམས་བཤེར་འདི་དོ་སྣང་དེ་ཙམ་བྱས་ཚེ། ཁྲིམས་བཤེར་འདི་དྲང་སྙོམས་ཤིག་ཡོང་རྒྱུ་ཧ་ཅང་ཁག་པོ་རེད། 博古开来、张晓军 རྒྱ་ནག་གཞུང་གི་རང་ཡུལ་གྱི་གསར་འགྱུར་ལས་ཁང་ཁག་གིས་གོ་ཁའེ་ལའེ་ལ་ཁྲིམས་བཤེར་བྱས་པའི་གནས་ཚུལ་རྣམས། ཤིན་ཧྭ་གསར་འགྱུར་ལས་ཁང་གིས་སྤེལ་བའི་གནས་ཚུལ་གཅིག་པོ་འགྲེམས་སྤེལ་བྱེད་དགོས་པའི་བཀའ་བཏང་སྟེ། པའོ་ཤི་ལའེ་བཟའ་ཚང་གཉིས་ཀྱི་ལྐོག་ཟ་དང་མི་བསད་པའི་ནག་ཉེས་རྣམས། རྒྱ་ནག་དམར་ཤོག་ཚོགས་པ་འབྲེལ་བ་ཡོད་པ་ཚིག་གཅིག་ཀྱང་བཤད་ཀྱི་མེད་པ་དང་། ད་ལྟ་རྒྱ་ནག་གཞུང་གིས་གོ་ཁའེ་ལའེ་ལ་མི་བསད་པའི་ནག་ཉེས་གཅིག་པོ་ལས་འཛུགས་ཀྱི་མེད་པ་དེ་ལ་བལྟས་ཚེ། རྒྱ་ནག་གི་འགོ་ཁྲིད་ཚོ་པའོ་ཤི་ལའེ་བཟའ་ཚང་གཉིས་ཀྱིས་ལྐོག་ཟ་དང་ཁྲིམས་འགལ་བྱས་པ་དེ་རྩད་གཅོད་བྱེད་འདོད་མེད་པ་དང་། གལ་སྲིད་པའོ་ཤི་ལའེ་བཟའ་ཚང་གཉིས་ཀྱིས་ལྐོག་ཟ་རུལ་སུངས་ལ་ཞིབ་འཇུག་བྱེད་དགོས་ཚེ། རྒྱ་ནག་གི་མཐོ་རིམ་འགོ་ཁྲིད་ཕལ་ཆེ་བ་ལྐོག་ཟ་རུལ་སུངས་ལ་འབྲེལ་བ་ཡོད་པ་དང་། ད་ལྟའི་རྒྱ་ནག་གི་འགོ་ཁྲིད་ཚོ་རང་གི་གཞུང་འབྲེལ་མི་སྣ་ཚོ་ལྐོག་ཟ་རུལ་སུངས་སུ་གྱུར་ཡོད་པ་ཐེར་འདོན་བྱེད་འདོད་མེད་པའི་རྟགས་མཚན་འདུག་ཅེས་གནས་ཚུལ་ཐོན་ཡོད་པ་རེད། ཨ་མི་རི་ཀའི་ནང་སྲིད་འཛིན་གསར་པའི་སླད་སྤྱི་མཐུན་ཚོགས་པའི་འོས་མི་སྐུ་ཞབས་རོམ་ནི་དང་མང་གཙོ་ཚོགས་པའི་འོས་མི་སྲིད་འཛིན་ཨོ་བྷ་མ་གཉིས་ཀ་གི་ཕྱོགས་ནས་དྲིལ་བསྒྲགས་ཤུགས་ཆེ་གནང་མུས་ཡིན་ཀྱང་མི་མང་གི་བློ་ཡིད་དེ་ཙམ་བསྒྱུར་ཐུབ་ཀྱི་མེད་པའི་གནས་ཚུལ་ཐོན་ཏེ་ཡོད་པ་སོགས་ཀྱི་སྐོར་ཞིག་པད་མ་བདེ་ཆེན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་ནང་སྲིད་འཛིན་འོས་བསྡུ་རྗེས་མ་དེ་བྱེད་པར་ཉིན་གྲངས་87ཡོད་པའི་དུས་འདིར། སྲིད་འཛིན་ལས་ཐོག་བྷ་རག་ཨོ་བྷ་མ་དང་ཁོང་གི་ཁ་གཏད་དུ་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མིར་ངེས་རྒྱུ་ཡིན་པ། དེ་སྔའི་མེ་ས་ཆུ་སེಟ್ས་མངའ་སྡེའི་སྤྱི་ཁྱབ་མིད་རོམ་ནི་གཉིས་ཀས་འོས་བསྡུར་གནད་འགག་ཆེན་པོ་ཆགས་པའི་མངའ་སྡེ་ཁོ་ལོ་ར་ཌོ་དང་ཨོ་ཧ་ཡོ། ཕ་ལོ་རི་ཌ་གཙོ་བོར་གྱུར་པའི་ས་གནས་ཁག་ཏུ་ཆེད་བསྐྱོད་ཀྱིས་མི་མང་གི་བློ་བཀུག་ཐབས་གནང་སྟེ། རང་རང་སོ་སོར་འོས་ཤོག་ཐོབ་ཐབས་ཀྱི་ལས་དོན་ཚ་ཚ་འུར་འུར་ངང་གནང་བཞིན་ཡོད་པ་རེད། ཡིན་ན་ཡང་མི་མང་གི་ཁྲོད་དུ་སྲིད་འཛིན་འོས་མི་འགྲན་རྩོད་པ་གཉིས་ཀྱི་ནང་ནས་སུ་ལའང་དེ་ཙམ་གྱི་དད་མོས་ཆེ་བ་མེད་པ་ཡིན་འདུག་དེའི་ཐད་ཨ་མི་རི་ཀའི་གསར་ཤོག་ABCསོགས་ཀྱིས་མི་མང་གི་བསམ་ཚུལ་བསྡུ་ལེན་བྱས་པ་གསར་ཤོས་ལ་གཞིགས་ན། རྩ་བའི་སྲིད་འཛིན་བྷ་རག་ཨོ་བྷ་མ་ལ་མི་མང་གིས་དད་མོས་གང་ཙམ་བྱེད་ཀྱི་ཡོད་ན་ཡང་། མི་མང་གི་བརྒྱ་ཆ་2ཀྱིས་ཁོང་གི་གཞུང་གིས་ཨ་མི་རི་ཀ་ཁ་ཕྱོགས་ལོག་པ་ཞིག་ཏུ་ཁྲིད་ཀྱི་ཡོད་པའི་བསམ་ཚུལ་བཅང་གི་ཡོད་པ་རེད། ཡང་སྐུ་ཞབས་ཨོ་བྷ་མའི་ཁ་གཏད་རོམ་ནི་གི་ཐོག་ལ་ཡང་བསམ་ཚུལ་ལེགས་པ་གང་ཡང་མེད་ཅིང་། སྐུ་ཞབས་རོམ་ནི་ལ་མི་མང་གི་བརྒྱ་ཆ་50ཙམ་གྱིས་དགའ་མོས་མེད་པ་གསལ་གྱི་ཡོད་པ་རེད། དེའི་བར་ན་སྲིད་འཛིན་འོས་མི་འགྲན་རྩོད་པ་གཉིས་ཀས་སོ་སོའི་དཔལ་འབྱོར་འཕེལ་རྒྱས་ཀྱི་སྲིད་ཇུས་དང་ཕྱི་འབྲེལ་སྲིད་ཇུས། འཕྲོད་བསྟེན་སྨན་བཅོས་དང་ཤེས་ཡོན་སློབ་གསོ་སོགས་གནད་དོན་གང་ཅིའི་ཐད་ཀྱི་འཆར་གཞི་འཆར་སྣང་ཁག་མི་མང་ལ་ངོ་སྤྲོད་གསལ་གསལ་ཐིག་ཐིག་གནང་ཐབས་གནང་གི་ཡོད་པ་དང་། As President of the United States, to keep moving this country forward. དུས་མཚུངས་སྐུ་ཞབས་རོམ་ནི་ནས་ཁོང་གི་སྲིད་འཛིན་གཞོན་པའི་འོས་མི་སུ་ལ་གཏན་འཁེལ་མིན་དེ་ཡང་དེ་རིང་སང་ཉིན་ཙམ་ཞིག་ལ་གསལ་བསྒྲགས་བྱེད་སྲིད་པ་ཡིན་པའི་ཚོད་དཔག་བྱེད་ཡ་ཞིག་ཆགས་ཡོད་པ་རེད། གཤམ་ལ་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་གཟིགས་རོགས་གནང་། རྒྱ་གར་དང་བལ་ཡུལ་ནང་གི་བཙན་བྱོལ་བོད་མི་30རང་གི་ཁེ་ལས་ཚོང་དོན་རྒྱ་སྐྱེད་དམ་ཡང་ན་དེ་འདྲའི་འཆར་གཞི་ཡོད་པ་དངོས་སུ་འགོ་བཙུགས་པར་རྒྱ་གར་གྱི་གྲོང་ཁྱེར་མུམ་བྷའི་རུ་རྒྱ་གར་གྱི་ཚོང་དོན་འཛིན་སྐྱོང་སྤེལ་གསུམ་གྱི་མཐོ་སློབ་རྩེ་ཕུད་གྲས་SB Jain་དུ་ཟླ་བ་9པའི་ནང་སྦྱོང་བརྡར་དང་ད་དུང་དེ་གོང་མི་ལྔར་རྒྱ་གར་སྒོར་མོ་100000་གི་མ་རྩ་དང་ཁེ་ལས་ལེགས་པར་སྤེལ་བར་མུ་མཐུད་ནས་སློབ་སྟོན་གནང་རྒྱུའི་ལས་འཆར་ནང་ཞུགས་འདོད་ཡོད་པ་ཚོར་སྙན་ཞུའི་དུས་བཀག་ད་རེས་ཀྱི་རེས་གཟའ་ཉི་མའི་ཉིན་ཡོལ་གྱི་ཡོད་པ་རེད། ཐུགས་འདོད་ཡོད་པ་ཚོས་www.empoweringtibetanbusinesses.com་གི་ཐོག་ཕེབས་ཏེ་འགེངས་ཤོག་སྙན་ཞུ་འབུལ་རྒྱུ་ཡོད་པ་རེད། རྒྱ་གར་དང་བལ་ཡུལ་འབྲུག་སོགས་ནང་བོད་མིའི་བཙན་བྱོལ་གནས་བབ་ནང་འཚོ་བའི་རྟེན་མེད་པར་ལས་མེད་ཀྱི་དཀའ་ངལ་ཡོད་པ་སེལ་བའི་སླད་དུ་བཙན་བྱོལ་བོད་གཞུང་གི་བོད་མི་ཚོས་སྒེར་བདག་ཁེ་ལས་ཀྱི་ཚོང་ལས་སྒྲིག་འཛུགས་ཆུང་ངུ་གཉེར་ནས་སོ་སོ་ལས་ཀ་འཚོལ་མཁན་ནས་ཚོང་ལས་ས་མིག་བསྐྲུན་མཁན་ལ་འགྱུར་བའི་ཐབས་ཇུས་གཉེར་ཡོད་པ་བཞིན། དེ་ལྟར་ལ་རོགས་རམ་ལས་གྲྭ་ཆེ་བ་ཞིག་གི་ཚན་པ་གཅིག་གི་ཁོངས་གོང་ཞུས་ལས་འཆར་དེ་ཨ་རིའི་གཞུང་གི་རོགས་རམ་ཚོགས་པ་USAID་གི་རོགས་རམ་འོག་དབུས་བོད་མིའི་སྒྲིག་འཛུགས་དང་TechnoServe་ཞེས་པའི་ཚོགས་པ་ཞིག་གིས་ལས་གྲྭ་སྤེལ་བཞིན་ཡོད་པ་རེད། ཟླ་བ་8ཀྱི་དུས་ཡུན་འགྲིམ་འགྲུལ་རྗེས་སུ་ཨ་མི་རི་ཀའི་མཁའ་དབྱིངས་ལས་ཁང་གི་མཁའ་གྲུ་Curiosity་ཉི་མའི་ཁྱིམ་རྒྱུད་ནང་ཉི་མ་ནས་ཐག་ཉེ་ཤོས་བཞི་པར་བརྩི་བའི་རྒྱུ་སྐར་བོད་སྐད་དུ་གཟའ་ཆེན་མིག་དམར་ཟེར་སྲོལ་དང་ཨིན་སྐད་དུ་Mars་ཞེས་པའི་རྒྱུ་སྐར་གྱི་མཁའ་མཐོངས་གཅིག་ནང་རེས་གཟའ་ཉི་མའི་ཉིན་སྐྱོན་ཆག་མེད་པར་བབས་ཏེ་གཟའ་འཁོར་འདིའི་ནང་རྒྱུ་སྐར་དེའི་ས་གཞི་དམར་སྨུག་གི་པར་འཛམ་གླིང་དུ་བཏང་ཡོད་པ་རེད། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ཉིན་རེའི་གནས་ཚུལ་ཞིབ་ཕྲ་རྒྱས་པ་ཁག་བོད་ནང་གི་སྔ་དྲོའི་དུས་ཚོད་དང་ཉིན་གུང་གི་དུས་ཚོད། མཚན་མོའི་དུས་ཚོད་བཅས་སུ་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས། དེ་དོན་VOA་ཨ་རིའི་རླུང་འཕྲིན་ཁང་གི་རླུང་འཕྲིན་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཚོད་ལ་གཟིགས་རྒྱུ་དང་གསན་རྒྱུ་སོགས་མ་བྱུང་ཚེ། ང་ཚོའི་དྲ་ཚིགས་www.voatibetan.com་གི་ཐོག་ཕེབས་ཏེ་དུས་ཀུན་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད། ད་ད་ལྟ་ང་ཚོ་གྲོས་གླེང་གི་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་གྲོས་གླེང་ལས་རིམ་གྱི་ནང་དུ་བོད་ཀྱི་ནང་རྩྭ་སའི་རྩོད་གླེང་བྱུང་བཞིན་པ་དང་དེའི་ཐད་འདུམ་འགྲིག་གི་ཐབས་ལམ་སོགས་ཀྱི་ཐོག་ལ་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་སྐུ་མགྲོན་དུ་བཞུགས་སྒར་དུ་བཞུགས་པའི་བོད་ཀྱི་མདོ་སྨད་རྭ་རྒྱ་དགོན་གྱི་དགོན་བདག་དང་བོད་དོན་ཐད་ལས་འགུལ་ཤུགས་ཆེ་གནང་མཁན་ཤིང་བཟའ་རིན་པོ་ཆེ་མཆོག་གདན་འདྲེན་ཞུས་ཏེ་གྲོས་གླེང་ཞུ་ཡ་དང་། ད་ག་ནང་བཞིན་ཡང་ཕ་ཡུལ་བསང་ཆུ་ནས་ཡིན་པའི་བསང་ཆུ་གྲུབ་འཕེལ་ལགས་གདན་འདྲེན་ཞུས་ཏེ། ང་ཚོའི་ད་རིང་གི་ལས་རིམ་འདིའི་ནང་གི་བརྗོད་གཞི་དེ་ཚོའི་ཐད་ལ་གྲོས་གླེང་མུ་མཐུད་ནས་ཞུ་ཡ་ཡིན། དང་པོ་དེ་ལ་ཡ་གྲུབ་འཕེལ་ལགས། ད་དེང་སང་ཉེ་ཆར་རང་གསར་འགྱུར་ཁག་གི་ནང་ལ་ཡ་གནས་ཚུལ་མཁོ་སྤྲོད་ཀྱི་ཐོག་ལ་བོད་ཀྱི་མདོ་སྨད་བསང་ཆུ་རྫོང་གི་ནང་སྡེ་པ་གཉིས་ཀྱི་བར་ལ་ཡ་ རྩྭ་སའི་རྩོད་གླེང་བསྐྱར་དུ་བྱུང་རྗེས། སྡེ་བའི་གི་མི་ཚོས་ཨ་ནི་སྲིད་གཞུང་གི་སྒོ་འགྲམ་དུ་ཕྱིན་ནས་ངོ་རྒོལ་གྱི་ལས་འགུལ་སྤེལ་བའི་གནས་ཚུལ་བྱུང་བ་དེའི་སྐོར་ལ་ཡང་གསར་འགྱུར་མང་པོ་ཞིག་ཐོན་པ་མ་ཟད། ཁྱེད་རང་ཡིན་ནའི་གསར་འགྱུར་མཁོ་སྤྲོད་གནང་མཁན་གྱི་གྲས་ཁ་ཅིག་རེད་ཤག་བྱས་ཙང་དང་པོ་དེ་བསང་ཆུ་རྫོང་ནང་ལོགས་ཀྱི་རྩོད་གཞི་བྱུང་མཁན་སྡེ་པ་གཉིས་དེ་སུ་སུ་ཡིན་མིན་དང་། ད་ག་ནང་བཞིན་ད་རེས་ཀྱི་རྩོད་གཞི་དེ་ཚོ་གསར་པ་ཅིག་རེད། ཡང་མིན་ན་སྔོན་མ་ནས་ཡོད་བཞིན་པ་ཅིག་ཡིན་ན་དེ་ངོ་སྤྲོད་ཞིག་གནང་རོགས་གནང་དང་། གནས་ཚུལ་དངོས་དེ་ད་བོད་ཡིན་ན་མདོ་སྨད་གི་བླ་བྲང་བཀྲ་ཤིས་འཁྱིལ་གི་ལྷོ་རྒྱུད་གི་བོད་ཕྱོགས་གི་བཤད་ན་ཨ་མཆོག་གི་ཨ་ནི་ལུང་ལབ་སྡེ་བ་དང་། ཨ་ནི་ཡང་བོད་ཕྱོགས་གི་འབོ་ར་གི་འོག་ནས་ཨ་ལ་སྡེ་བ་གཉིས་རེད། ད་ལྟ་གི་རྒྱ་ནག་གི་སྲིད་འཛིན་ས་ཁོངས་གི་འོག་ནས་བཤད་པ་ཡིན་ན་ཁོ་རང་ནི་བསང་ཆུ་རྫོང་འབོ་ར་ཤང་གི་འོག་རེད། སྤྱིར་བཏང་གི་རྩྭ་ས་རྩོད་གླེང་གི་དོན་རྐྱེན་དེ་སྔོན་མ་ནས་བྱུང་འདུག་ལ། ད་ལོ་གི་འདི་ལོ་གི་ཕྱི་ཟླ་6་པའི་ནང་ལ་ཁོ་གཉིས་ཀྱི་བར་ལ་ནི་མི་གསོད་ཁྲག་སྦྱོར་བྱས་པ་གི་དོན་རྐྱེན་དེ་འདྲའི་ཡ་ང་བ་ཅིག་བྱུང་ཤག་དེ་ལ་བརྟེན་ནས་ད་རེས་ལུང་ལབ་སྡེ་བ་གི་ནི་རྒད་པོ་ཁ་ཤས་ཅིག་གི་འགན་འཁུར་གི་སྒོ་ནས་ནི་ད་ལྟ་གི་དོན་རྐྱེན་འདི་ཤང་རྫོང་སྲིད་གཞུང་ལ་འདུམ་འགྲིག་ཅིག་ཡོང་བའི་རེ་སྐུལ་གི་བྱས་ཀྱི་ནི་རེ་སྐུལ་གི་རྣམ་པའི་སྒོ་ནས་བསང་ཆུ་རྫོང་གི་སྒོ་ནས་ཉིན་ཁ་ཤས་ལ་ནི། ངོ་རྒོལ་མ་ཡིན་པའི་རྣམ་པ་སྒོ་ནས་བསྡད་བྱ་རེད། ཡིན་ན་ཡང་སྲིད་གཞུང་གིས་དེ་ལ་ནི་བདག་ཕྱོགས་ཀྱི་བསམ་བློ་ཅིག་བཏང་རྗེས་ཉིན་བཞི་གི་རྗེས་ནས་ནི་མི་བཞི་འཛིན་བཟུང་བྱས་པ་དང་། ཁོ་ཚོའི་རེ་བ་དེ་ཏག་ཏག་དང་ལེན་མ་བྱུང་བར་ཕྱིར་ལོག་བཅང་དགོས་པ་དེ་འདྲའི་གནས་ཚུལ་ཅིག་བྱུང་ཤག་ལགས་སོ། ཨ་ནི། ད་ང་ཚོའི་ཐག་རིང་ནས་ལྟ་མཁན་མི་གཅིག་གི་སེམས་ནང་ལ། བོད་ནང་གི་མི་གཅིག་གིས་རྩྭ་ས་རྩོད་གླེང་བྱེད་དགོས་པ་གི་དགོས་པ་རྒྱུ་མཚན་དང་རྒྱབ་ལྗོངས་ག་ལས་གང་འཚམ་ཅིག་ཡོད་ཀྱི་རེད་དེ། ཡིན་ན་ཡང་ད་ལྟ་གི་བོད་ཀྱི་གནས་སྟངས་ཡ་ང་བ་འདི་ཚོ་བལྟས་པ་ཡིན་ན། བོད་ནང་ལོགས་ན་རྩྭ་ས་རྩོད་གླེང་ཡོད་པ་གི་གནས་ཚུལ་ཞིག་མཐོང་ཡོང་དུས་སེམས་ནང་ལ་ཅིག་ཡ་ང་བ་དང་ཧ་ཅང་གི་བློ་ཕམ་པོ་འདྲ་བོ་ཅིག་ཡོང་གི་འདུག་ལགས་སོ། འབྲུག་པ་ལགས། ད་ག་ནང་བཞིན་ཁྱེད་རང་གོང་ལ་ཡང་ངོ་སྤྲོད་གནང་བྱས་ན། ད་ད་རེས་ཤང་སྲིད་གཞུང་དང་རྫོང་སྲིད་གཞུང་མདུན་ལ་ཕྱིན་རྗེས་བར་འདུམ་གྱི་འབོད་སྐུལ་དང་ངོ་རྒོལ་གྱི་ལས་འགུལ་གནང་མཁན་འདི་ཚོ་སྡེ་པ་དེ་གཉིས་གཉིས་ཀ་གི་སྐུ་ཚབ་དང་རྒན་གྲས་ཚོ་ཡོད་རེད་གསུང་གི་ཡོད་རེད་པ། ད་ངས་གནས་ཚུལ་རྒྱུས་ལོན་བྱས་པ་ལྟར་བ་ཡིན་ན་སྡེ་བ་གཉིས་ཆ་གི་སྐུ་ཚབ་མི་འདུག་ཨ་མཆོག་གི་འོག་ནས་ཡོང་ནོ་གི་ཨ་ནི་ལུང་ལབ་སྡེ་བ་གི་ཨ་ནི་སྡེ་བ་གི་ད་སྡེ་མི་གི་མི་གྲངས་རེ་རེ་བྱས་ན་མི་ཁྱིམ་ཚང་རེ་རེ་གི་མི་གྲངས་སླེབས་ཤག་མ་གཏོགས། གཞན་པ་འབོ་ར་གི་མངའ་འོག་ནས་ཨ་ལ་སྡེ་བ་གི་ཁྱིམ་ཚང་དེ་ད་ལྟ་གི་ལས་འགུལ་འདིའི་ནང་ན་ཡོད་པ་གི་གནས་ཚུལ་མི་འདུག་ལགས་སོ། ཨ་ནི་ཤིང་བཟའ་རིན་པོ་ཆེ། ཤིང་བཟའ་རིན་པོ་ཆེ་ད་རེས་ལས་རིམ་ནང་ལ་ཡ་ཕེབས་པ་ཡ་ཐུགས་རྗེ་གནང་ཞུ་ཡ་དང་། ད་ག་ནང་བཞིན་ད་ད་རེས་བསང་ཆུ་རྫོང་གི་ནང་ལོགས་ལ་ཡ་སྡེ་པ་གཉིས་ནས་ད་ས་ཆུའི་གི་རྩོད་རྙོག་དེ་ཚོ་སྲིད་གཞུང་གི་མདུན་ལ་ཡ་ཕར་འཁྱེར་བྱས་ངོ་རྒོལ་གྱི་ལས་འགུལ་སྤེལ་བའི་གི་གནས་ཚུལ་དེ་ཚོའི་ཐོག་ལ་ཡ་རིན་པོ་ཆེ་དང་པོ་གསར་འགྱུར་ནང་གསན་ཡོང་དུས་འདི་ཐབས་ལམ་ལ་སོགས་པ་ད་ག་འདྲས་ཅིག་གཟིགས་སོང་རིན་པོ་ཆེ། ད་ད་ལྟ་གོང་ནས་གནས་ཚུལ་དེ་ཞིབ་ཕྲ་ཅིག་སོང་ཚར་སོང་། ཁ་སང་ནས་ཉི་མ་ཁ་ཤས་སྔོན་ནས་ནི་ང་ཚོ་ངོ་དེབ་ནང་ལོགས་ལ་གནས་ཚུལ་དེ་མཐོང་འོང་གི་འདུག་དེ་འདྲ་ཅིག་ཁྱབ་འོང་དུས། སྤྱིར་བཏང་ང་ཚོ་གི་ད་ཅིག་སྔོན་མ་ནས་ད་ལྟ་དེ་ག་རེ་ཟེར་དགོས། ད་ས་རྩོད་ཆུ་རྩོད་བྱེད་ཡག་གི་དེ་ད་དེ་འདྲའི་གནས་ཚུལ་མང་པོ་ཅིག་ཡོང་བསྡད་ཡོད་ཆགས་བསྡད་ཡོད། དེ་ནའང་ད་ལྟ་གི་དེ་གནས་ཚུལ་གསར་བ་ཅིག་ལ་རྒྱ་མིའི་སྲིད་གཞུང་དང་ཡར་འགྲོ་ནས་ང་ཚོ་འདུམ་འགྲིག་བྱེད་རོགས་བྱེད་ཟེར་ནས་ཁོ་རང་ཚོ་གི་ཉི་མ་ཁ་ཤས་ལ་བོད་ལ་བཞུགས་དེ་འདྲ་གནང་ཤག་འདི་ཚོ་ཅིག་ང་ཚོ་ད་མི་མང་ཡིན་གྱི་ན་ར་ཅིག་གོ་རྟོགས་ཡར་རྒྱས་འགྲོ་གི་ཡོད་པ་དང་། དེ་ཐེ་གཏོགས་བྱེད་ཡ་དེ་ང་ཚོ་རྒྱ་ནག་ཁོ་རང་ཚོ་གི་དེ་འདྲ་ཅིག་བཟོས་ཡིན་པ་དེ་ཨ་ནི་ཁོ་རང་ཚོ་ལ་ཕར་ངོ་སྤྲོད་བྱེད་ཀྱི་ཡོད་པ་གི་རྣམ་པ་ཅིག་མཐོང་སོང་། དེ་བྱས་དུས་ང་ཚོ་གི་ད་ཅིག་ཤེས་ཡོན་ལབ་ན་འགྲིག་གི་རེད། ག་རེའི་སྒང་ནས་ན་ང་ཚོ་གོ་རྟོགས་ཡག་འགྲོ་གི་ཡོད་པའི་རྣམ་པ་ཅིག་མཐོང་གི་འདུག་ལགས་སོ། ད་ག་ནང་བཞིན་སྤྱིར་བཏང་ཤིང་བཟའ་རིན་པོ་ཆེ་ད་སྔ་མ་ཡིན་ན་བོད་ནང་བཞུགས་གདན་བྱེད་དགོས་རེད། བོད་ནང་ལོགས་ལ་ཡ་རྩྭ་སའི་རྩོད་རྙོག་འདི་གི་ཚད་གཞི་དང་མ་སོང་ནས་ཤུགས་ཆེ་ལོས་ག་ཚོད་ཙམ་ཡོད་རེད། རིན་པོ་ཆེ་ངོ་སྤྲོད་ཞིག་གནང་ན། ད་ང་ཕྱི་ལོ་1997་ལོ་ལ་རྒྱ་གར་ལ་སླེབས་རེད། འདིའི་སྔོན་ལ་ཨ་ནི་ང་ཚོ་གཅིག་ཕ་ཡུལ་ལ་མ་གཞི་ས་རྩོད་བྱེད་ཡ་དེ་ལུང་པ་མང་པོ་ལ་ཡོད་རེད། དཔེ་བཞག་པ་ཡིན་ན་ང་ཚོ་ཕ་ཡུལ་འདྲ་བོ་ཅིག་ན་ང་ཚོ་ཕ་ཡུལ་དང་ནང་སོག་ཐག་ཉེ་བོ་རེད། སྡེ་བ་ལ་ཡིན་ན་ཅིག་ནང་སོག་དང་བོད་པ་གི་བར་ལ་ཨ་ནི་ག་དུས་ཡིན་ན་ཅིག་དེ་འདྲའི་གི་དཀའ་ངལ་བྱུང་བསྡད་པ་དང་། ཨ་ནི་ང་རང་གི་ད་ལྟ་དགོན་པ་ཡོད་ས་ཨ་ནི་ཨ་མདོ་རྭ་རྒྱ་དགོན་པ་དང་ཡང་འདི་ཕར་ཕྱོགས་ཨ་ནི་ཅིག་ལུང་པ་དེ་འདྲའི་བར་ལ་དཀའ་ངལ་བྱུང་བསྡད་ཡ་དེ་འདྲའི། ད་ང་ཚོ་ལུང་པ་གཅིག་པུ་མ་ཡིན་པའི་ཨ་ནི་ཅིག་ག་ས་ག་བ་ལ་བྱུང་བསྡད་ཡོད་པ་ཅིག་ཨ་ནི་དེ་བྱུང་བསྡད་ཡོད་པའི་དཀའ་ངལ་དེ་ང་ཚོ་གི་བར་ལམ་དུ་བ་ལ་ཨ་ནི་ཤེས་ཡོན་པ་རེད། དེ་ནང་བཞིན་གི་ཅིག་སྒྱུ་རྩལ་པ་རེད། དེ་འདྲའི་གི་ད་གཞས་ཚིག་ནང་ལོགས་ནས་མར་བཤད་པ་དང་ཨ་ནི་ཅིག་ཁ་ཤགས་ཟེར་ཡ་ཅིག་ད་ཨ་མདོ་ལ་དེ་འདྲའི་གི་འཇོག་ལངས་ཡ་ཟེར་བ་ར་དེ་འདྲའི་གི་རྣམ་པ་གི་ངོས་ནས་མར་བཤད་པ་དང་ཨ་ནི་དེ་འདྲའི་གི་ངོས་ནས་ཅིག་མང་པོ་གི་དོ་སྣང་སྤྲད་ནས་ཨ་ནི་དེ་ལ་ཅིག་དགག་ལན་འདྲ་བོ་བརྒྱབ་ཟེར་བ་ར། དེ་འདྲའི་བྱས་ནས་ཨ་ནི་ཕྱིས་སུ་ཅིག་ཉུང་འགྲོ་ཡོད་གི་ཚོར་བ་དེ་སྤྲད་སོང་། ད་ཡིན་ན་90་ 97་ལོ་ནས་ནི་འདི་རྗེས་ཀྱི་གནས་ཚུལ་དེ་ངས་ཧ་གོ་གི་མ་རེད། ཉན་བསྡད་པ་ཡིན་ན་ད་ལྟ་ཡིན་ན་ཅིག་ག་ས་ག་བ་ལ་ས་རྩོད་བྱེད་ཡ་གི་གནས་ཚུལ་དེ་ཡོང་བསྡད་ཡོད་ཅིག་ཨ་ནི་གོ་བསྡད་ཡ་ཅིག་རེད་ཤག་ལགས་སོ། ཨ་ནི་འབྲུག་པེ་ལགས། ད་དཔེར་ན་འབྲུག་པེ་ལགས་ཀྱིས་དེ་གོང་ལ་ཡ་ངོ་སྤྲོད་གནང་བྱས་པ་ཡིན་ན། ད་ལྟ་བསང་ཆུ་རྫོང་ཁོངས་ཀྱི་སྡེ་བ་གཉིས་ཀྱི་བར་ལ་ཡ་དེའི་གོང་ལ་ཡ་རྩྭ་སའི་རྩོད་རྙོག་གི་རྐྱེན་པས་མི་བསད་ཁྲག་སྦྱོར་གྱི་གནས་ཚུལ་བྱུང་བ་རེད་གསུངས་སོང་། བྱས་ཙང་འདི་ངོ་སྤྲོད་ཞིག་གནང་དང་། འདིའི་གོང་ལ་ཡ་ད་ད་རིང་དཔེར་ན་ཤིང་བཟའ་རིན་པོ་ཆེས་ངོ་སྤྲོད་གནང་བ་ནང་བཞིན་ད་མི་མང་གི་གོ་རྟོགས་མཐོ་རུ་ཕྱིན་རྗེས་སྲིད་གཞུང་གི་མདུན་ལ་ཡ་ད་ཞུ་གཏུག་བྱེད་གར་ཕྱིན་པ་མ་ཡིན་པས། དེའི་སྔོན་ལ་ཡིན་ན་རྩོད་པ་དེ་ཚོ་ཡོང་དུས་ཙམ་པ་མི་བསད་རེས་དང་དེ་ཚོའི་གནས་ཚུལ་ཡོང་གི་ཡོད་པ་རེད། རེད་པས། དེ་འདྲ་རེད་པས། ད་རེས་ཀྱི་རྩྭ་ས་རྩོད་གླེང་གི་དོན་རྐྱེན་འདི་འབོ་ར་ཨ་མཆོག་ས་ཁུལ་གཅིག་པུ་མ་རེད། རྩྭ་ས་རྩོད་གླེང་གི་དོན་རྐྱེན་འདི་ཉེ་རབས་ཀྱི་ལོ་རྒྱུས་ནང་ན་མདོ་ཁམས་གཉིས་ཆ་ན་ཧ་ལས་པ་གི་ཤུགས་ཆེན་པོ་རེད། ལྷག་པར་དུ་ད་ང་ཚོ་དཔེ་མཚོན་གཅིག་གི་སྒང་ནས་བཤད་པ་ཡིན་ན། རྒྱ་མིའི་གུང་ཁྲན་བོད་ལ་ཡོང་རྗེས་58་ལོ་ནས་མཚོ་སྔོན་ཞིང་ཆེན་58་ལོ་ནས་83་ལོ་བར་དུ་མཚོ་སྔོན་ཞིང་ཆེན་གཅིག་པུ་ནས་ནང་ཁུལ་རྩྭ་ས་རྩོད་གླེང་བར་མི་72་གྲོངས་ཤག་གཞན་དཔེ་མཚོན་ཡག་ཤོས་གཅིག་ལ་ཨ་ནི་མཚོ་སྔོན་ཞིང་ཆེན་རྩེ་ཁོག་རྫོང་གི་མགར་རྩེ་དང་ཨ་ནི་བསང་ཆུ་རྫོང་གི་བསང་ཁོག་གཉིས་བར་རྩྭ་ས་རྩོད་གླེང་བྱུང་རྗེས་58་ལོ་ནས་83་ལོ་བར་དུ་མི་24་ཨ་ནི་རང་སྲོག་ནང་ཁུལ་གྱི་གསོད་རེས་ཐུབ་པའི་དེ་འདྲའི་གི་ཡ་ང་བའི་དོན་རྐྱེན་བྱུང་ཤག་ལགས་སོ། ད་ད་ནང་བཞིན་གོང་ལ་ཡང་འབྲུག་པེ་ལགས་ངོ་སྤྲོད་གནང་བ་ནང་བཞིན་རེད། རྩྭ་ས་རྩོད་གླེང་གི་གནས་ཚུལ་དེ་བོད་སྤྱི་ཡོངས་ཀྱི་ནང་ལ་ལྷག་པར་དུ་མདོ་སྟོད་སྨད་གཉིས་ཀྱི་ནང་ལ་ཡང་ད་ཤུགས་ཆེན་པོ་ཅིག་ཡོང་གི་ཡོད་པ་གསར་འགྱུར་མང་པོ་ཅིག་ཚང་མས་གསན་འདོད་ཡོད་བཞིན་ཅིག་རེད། ད་ག་ནང་བཞིན་ཁམས་ལི་ཐང་གི་ནང་ལོགས་ཡང་དེ་སྔོན་ནས་ཡིན་པ་ཡིན་ན་ད་རྩྭ་ས་རྩོད་གླེང་གི་གནས་ཚུལ་ཐད་ལ་ཡང་ད་མི་བསད་རེས་སོགས་ཀྱི་གནས་ཚུལ་ཤུགས་ཆེན་པོ་བྱུང་ཡོད་པ་དང་། དེ་རྗེས་ལ་ཡང་ད་2007་གྱི་སྤྱི་ཟླ་8་པའི་ཚེས་པ་1་ཉིན་ག་ལ་ཡང་ད་མི་ཚང་མས་མཁྱེན་གསལ་ལ་ཡང་རོང་རྒྱས་ཨ་གྲགས་ལགས་ཀྱིས་ད་བོད་མིའི་ནང་ལོགས་ལ་ཡང་མཐུན་སྒྲིལ་དགོས་ཡ་དང་གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཡ་གི་ད་གསུང་བཤད་མངོན་གསལ་དོད་པོ་རྟ་རྒྱུག་གི་དུས་ཆེན་སྐབས་ལ་གནང་པའི་གནས་ཚུལ་བྱུང་བ་རེད། ཁོ་རང་ཡིན་ནའི་དེའི་རྐྱེན་གྱིས་བཙོན་ཁང་ནང་ཚུད་རྗེས་ལོ་8་བཙོན་འཇུག་བྱུང་བ་རེད། དེའི་སྐབས་ཀྱི་གསུང་བཤད་དེ་ལི་ཐང་ཁུལ་གྱི་དུ་བ་ཡང་ཕན་ཐོགས་བྱུང་ཤག་ཟེར་མཁན་གྱི་དྲ་རྒྱའི་ནང་ལ་བསམ་ཚུལ་བཞག་མཁན་དེ་མང་པོ་ཡོང་གི་འདུག་བྱས་ཙང་ང་ཚོས་དེའི་སྐོར་ལ་ཡང་བོད་མི་མང་སྤྱི་འཐུས་དང་ད་ག་ནང་བཞིན་རོང་རྒྱས་ཨ་གྲགས་ལགས་ཀྱི་ཚ་བོ་ཨ་འབྲུག་ཚེ་བརྟན་ལགས་ལ་ཡང་དགོངས་ཚུལ་ཅིག་བཀའ་འདྲི་ཞུས་པ་ཡིན། འདི་ཅིག་གཟིགས་རོགས་གནང་། ད་རྒྱ་མི་ཁོ་རང་ཚོ་ང་ཚོའི་ས་ཆ་ཡོང་ས་ཆ་གར་སོང་ད་གཏོར་བཤིག་བཏང་འགྲོ་ཡ་འདི་འདི་ད་བྱེད་ཐུབ་མེད་ཡ་འདྲ་བོ། ཁོ་རང་ཚོ་གང་བྱུང་གིས་ནི་མི་བསད་འགྲོ་ཡ་འདི་འདྲའི་གནད་དོན་གཅིག་ཡོང་བསྡད་ཡོད་རེད། རྩྭ་ས་རྩོད་གླེང་གི་གནས་ཚུལ་ཡོང་སྟངས་འདྲ་བོ་དེ་རིགས་གསུམ་འདྲ་བོ་ཅིག་འབྲོག་པའི་གི་སྡེ་བ་ཕན་ཚུན་བར་ལ་ཨ་ནི་སོ་སོ་གི་ས་འདྲ་བོ་ས་མཚམས་ཏག་ཏག་ཅིག་དབྱེ་མ་ཐུབ་པའི་དབང་གིས་རྩོད་གླེང་ཡོང་བསྡད་ཡ་དང་། ཨ་ནི་ཅིག་དགོན་པ་དེ་ཚོ་ནི་ཞིང་ཁ་དང་ཁང་པའི་ས་ཆ་དེ་ས་མཚམས་འདྲ་བོ་ཏག་ཏག་དབྱེ་མ་ཐུབ་པའི་དབང་གིས་རྩོད་གླེང་ཡོང་བསྡད་ཡ་དེ་འདྲའི་རིགས་ཅིག་ཡོང་གི་ཡོད་རེད། ད་དེ་འདྲའི་ཆ་བཞག་པ་ཡིན་ན་ཨ་ནི་དང་པོ་རྩོད་གླེང་ཡོང་གི་རེད། རྙོག་དྲ་ཡོང་གི་རེད་དེ། ཨ་ནི་ཅིག་བོད་པའི་གི་བླ་མ་རྩ་ཆེན་པོ་དང་ས་གནས་ཀྱི་དགོན་པ་དང་གྲྭ་ཚང་དེ་འདྲའི་གི་བར་འདུམ་བཟོས་བྱས་ཨ་ནི་འདི་གི་བར་དུ་སྐད་ཆ་བཤད་བྱས་ནས་མང་ཆེ་བ་འདྲ་བོ་དེ་མཚམས་མཚམས་རེ་ཕྲུ་གུ་ཕྲུ་གུ་ཕྲུ་གུ་ཡོང་གི་རེད་དེ་འགྲིག་འགྲོ་གི་ཡོད་རེད། ད་དཔེར་ན་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ད་ལྟ་2007་ཕྱི་ཟླ་8་པའི་ཚེས་1་གི་ཉིན་མོ་རྒྱལ་སྤྱིའི་བོད་རོང་རྒྱས་ཨ་གྲགས་ཁོ་རང་གིས་རྒྱལ་སྤྱིའི་རྟ་རྒྱུག་སྡིངས་ཆའི་ཐོག་ནས་དབྱར་རྩྭ་དགུན་འབུ་བཀག་ཡ་དང་འབྲོག་སྡེ་ཕན་ཚུན་རྩྭ་ས་རྩོད་ལེན་བྱེད་ཡ་དང་དེ་འདྲའི་གི་རིགས་དེ་ཨ་ནི་བྱེད་རྒྱུ་མེད་པ་དང་། ང་རང་ཚོ་བོད་མི་ཚོ་གི་ནང་མཐུན་པོ་དང་གཟབ་གཟབ་བྱེད་དགོས་འདུག་ཅེས་བཀའ་མོལ་གནང་བ་ལ་བརྟེན་ནས་དེའི་རྗེས་ནས་འབྲོག་པ་མང་པོ་གིས་ད་རོང་རྒྱས་ཨ་གྲགས་ཁོ་རང་བཙོན་ཁང་ནང་ལ་ཆགས་འདུག་བསམ་ཡོད་རེད་དེ། ཁོ་རང་གིས་བཤད་བཞག་པའི་སྐད་ཆ་དེ་ང་ཚོ་ལ་ལྷག་ཡོད་རེད། འདི་ང་ཚོ་ཡིན་གཅིག་མིན་གཅིག་ཉན་དགོས་ཀྱི་རེད་ཟེར་བྱས་ཨ་ནི་ཅིག་རྩྭ་ས་རྩོད་ལེན་ཡིན་པ་ཡིན་ན་ཉུང་རུ་འགྲོ་ཡ་དང་། ཨ་ནི་དེའི་ལོ་རྗེས་མ་དེ་བ་ལ་ཨ་ནི་ཅིག་དབྱར་རྩྭ་དགུན་འབུ་ཡིན་པ་ཡིན་ན་ཕན་ཚུན་གཅིག་གཅིག་ལ་ཅིག་གླ་ཆ་ལེན་ཡ་དང་དེ་འདྲའི་རིགས་མ་ལེན་པ་བྱས་བྱས་བོད་པ་ནང་ཚོགས་ལ་ཕན་ཚུན་གཅིག་གཅིག་འགྲོ་ཆོག་ཡ་དང་དེ་འདྲའི་ཐོག་ལ་ཡིན་ན་ཕན་ག་ལ་གང་འཚམ་འདུག་ཐེབས་ཡོད། གདུག་རྩུབ་ཆེ་ཤོས་འདྲ་བོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་སྒང་ལ། ད་འབྲོག་པ་ཡིན་ན་རེད། རོང་པ་ཡིན་ན་རེད། རང་ས་རང་བདག་ཟེར་རང་གི་ས་ཆ་དེ་རང་གིས་བདག་པོ་རྒྱབ་དགོས་ཡ་དེ་དཔེ་མ་སྲིད་གཙུག་ཏུ་འགྲོ་བཀུར་དགོས་ཡོད་རེད། དེ་འདྲའི་གི་སྐབས་ལ་ཨ་ནི་རྒྱ་མིའི་གི་གཞུང་དང་དེ་མ་ཡིན་པའི་ཚོགས་སྡེ་དེ་འདྲའི་གང་བྱུང་མང་བྱུང་ཡོང་བྱས་ཨ་ནི་ཅིག་འབྲོག་ས་དེ་འདྲའི་གཏོར་བརླག་བཏང་བྱས་དེ་འདྲའི་གི་སྐབས་སུ་ཨ་ནི་ད་ས་གནས་འབྲོག་པ་རེད། ཨ་ནི་ཤན་པ་རེད། དེ་དག་གི་སོ་སོ་གི་ས་ཆ་སྲུང་ཡ་གི་ཆེད་དུ་ཨ་ནི་ཁོ་ཚོ་ལ་ད་འདུག་སེ་མ་བྱེད་རོགས་ཞེས་ཞུ་བ་རྒྱག་ཡ་དང་། ཨ་ནི་མཐའ་མ་དེ་མ་ཉན་བྱས་ནས་ཨ་ནི་ལམ་སང་ཤོར་བྱས་མི་བསད་རེས་བཏང་ཡ་དེ་འདྲའི་གི་རིགས་ཡོང་གི་ཡོད་རེད། དཔེ་ཆ་ཞིག་བཞག་པ་ཡིན་ན་2008་གི་ལོ་ལ་ང་ཚོ་ས་ཆ་འབྲོག་སྡེ་བདག་གཞུང་མ་ཟེར་ཡ་འབྲོག་སྡེ་བྱས་པ་རེད། འབྲོག་སྡེ་དེའི་སྒང་ལོགས་ལ་ཨ་ནི་ཁོ་རང་ཚོ་གི་གནས་རི་རྩ་ཆེན་པོ་དེ་རྒྱ་ནག་གི་ཨ་ནི་གཏེར་ཁ་སྔོག་འདོན་ཆེད་དུ་འདུག་སེ་མར་གཏོར་བཤིག་བཏང་ཡ་གྲ་སྒྲིག་བྱེད་ཡོང་དུས་སྒང་ལ་སྐབས་དེ་དུས་ཡུལ་མི་དང་གང་ག་ཨ་ནི་སྐུ་མཁྱེན་དེ་འདྲ་མ་གཏོར་རོགས་གྱིས་ཞེས་ཞུ་བ་འཐེན་ག་འགྲོ་བྱས་ཨ་ནི་ཉན་ཡོད་མ་རེད། རྗེས་ནས་རྫོང་སྲིད་གཞུང་ལ་ཞུ་གཏུག་བརྒྱབ་པ་ཡིན་ན་རྫོང་སྲིད་གཞུང་ལ་ཡ་མ་བྱས་ཡིན་ཙང་མཐའ་མ་དེ་ལ་ནང་ཁོ་རང་ཚོ་བསྡད་ཡོད་ནང་ནས་ཀུན་ཕན་ཟེར་ཀུན་ཐར་ཟེར་མཁན་གྱི་ཕོ་གསར་གྱིས་ འཛུལ་ཐུབ་བྱས། ཨ་ནི་ཁོ་རང་མེ་མདའ་འཁྱེར་འགྲོ། ཨ་ནི་ཕ་གི་ནས་རྒྱ་མི་གཉིས་ཅིག་ལ་མེ་མདའ་བརྒྱབ་བྱས་གཅིག་འདི་བསད། གཅིག་འདི་ཨ་ནི་འདུག་སེ་རྨས་སྐྱོན་ཐེབས་ཡོད་རེད། ཨ་ནི་ཁོ་རང་དེ་ནས་རི་ལ་འགྲོ། དེ་ནས་ཨ་ནི་ད་རྒྱ་མིའི་དམག་མི་མང་པོ་ཡོང་བྱས་དགོན་པའི་གི་བླ་མ་དང་དེ་ཚོ་བསད་བྱས་དེ་འདྲ་བྱེད་དུས་སྒང་ལ་ཨ་ནི་ཁོ་རང་མཐའ་མ་དེ་ལ་བསད་མི་ང་ཡིན་ཟེར། ང་འུ་ཐུག་བྱས། ཨ་ནི་ང་ཚོ་ས་ཆ་གཏོར་བཤིག་བཏང་གི་འདུག་དེ་འདྲ་བྱེད་དུས་སྒང་ལ་ང་འུ་ཐུག་པ་ཡིན་ཟེར། ཁོ་རང་ཡར་འགྲོ། མཐའ་མ་དེ་ལ་ཨ་ནི་ཁོ་རང་རྒྱ་མིས་ཟིན་བྱས། ཨ་ནི་2008་གི་ལོ་དུ་སྲོག་ཐོག་བཏང་ཡ་དང་། དེ་འདྲའི་གི་ད་རྒྱ་མི་ཁོ་རང་ཚོ་ང་ཚོ་ས་ཆ་ཡོང་ས་ཆ་གར་སོང་ད་གཏོར་བཤིག་བཏང་འགྲོ་ཡ་དེ་གི་དེ་ད་བྱེད་ཐུབ་མེད་ཡ་འདྲ་བོ། ཁོ་རང་ཚོ་གང་བྱུང་གི་ཨ་ནི་མི་བསད་འགྲོ་ཡ་དེ་འདྲའི་གི་གནད་དོན་གཅིག་ཡོང་བསྡད་ཡོད་རེད། ལགས་སོ། ཨ་ནི་འབྲུག་པའི་ལགས། ད་དཔེར་ན་ད་ལྟ་གོང་ལ་ཡ་ད་ངོ་སྤྲོད་གནང་མཁན་ཨ་ཀྲུག་ཚེ་བརྟན་ལགས་གསུངས་པ་ཡིན་ན། བོད་ནང་གི་རྩྭ་སའི་རྩོད་རྙོག་དེ་ཚོ་འབྱུང་རྐྱེན་གཅིག་དེ་ད་ས་ཆའི་ས་ཐིག་དབྱེ་སྟངས་ལ་སོགས་པའི་རྐྱེན་ཡིན་པ་དེ་འདྲའི་འགྲེལ་བཤད་གནང་སོང་། དེའི་ཐད་ལ་ཁྱེད་རང་མོས་མཐུན་ཡོད་ན། ཨ་ནི་བསང་ཆུ་རྫོང་གི་ནང་ལོགས་ཀྱི་ད་རེས་རྙོག་དྲ་ཡོང་མཁན་སྡེ་པ་གཉིས་ཀྱི་བར་ལ་ཡ་གནས་ཚུལ་བྱུང་རྐྱེན་དེ་ས་ཆའི་གི་བདག་དབང་ས་ཐིག་དབྱེ་སྟངས་ཀྱི་སྐོར་རྐྱེན་གྱིས་བྱས་པ་ཡིན་ན། ག་འདྲ་འདི་ག་འདྲ་བྱུང་བ་ཡིན་ན། བོད་ཀྱི་ནང་ན་ཡ་ང་བའི་རྩྭ་ས་རྩོད་གླེང་གི་དོན་རྐྱེན་བྱུང་རྐྱེན་པོ་གི་འབྱུང་རྐྱེན་ཡོད་ཚད་པོ་དེ་ངས་བསམ་བློ་བཏང་ན་རྒྱ་ནག་གཞུང་གི་སྲིད་ཇུས་རེད་བསམ་གི་ཡོད། རྒྱ་ནག་བོད་ལ་མ་ཡོང་གི་གོང་ན་བོད་མི་རིགས་ལ་ཐུན་མོང་མ་ཡིན་པའི་ས་ཁམས་གཅིག་ཡོད་རེད། བོད་མི་རིགས་ལ་ཐུན་མོང་མ་ཡིན་པའི་ཡུལ་སྲོལ་གཅིག་ཡོད་རེད། ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་ཡོད་རེད། དེ་ལ་བརྟེན་ནས་ས་མཚམས་ཆུ་མཚམས་དེ་ཚོ་གསལ་བོ་བཟོས་བསྡད་ཡོད་རེད། དེ་མི་ཆ་ནས་རྒྱ་ནག་གུང་ཁྲན་བོད་ལ་ཡོང་ནས་བཟུང་སྟེ་བོད་ལ་ཡ་དེ་མངའ་སྡེ་ལ་ཁྱིམ་མི་བཏང་ཡ། ཁུལ་རིམ་པ་ནང་ལ་ཁྱིམ་མི་བཏང་ཡ། རྫོང་རིམ་པ་ནང་ལ་ཁྱིམ་མི་བཏང་ཡ། ཤང་རིམ་པ་ནང་ལ་ཨ་ནི་ཁྱིམ་མི་བཏང་ཡ། ཐ་ན་ཁྱིམ་ཚང་སྒེར་གྱི་རྩྭ་ཐང་དེ་ཚོ་ལ་ལྕགས་ར་བརྒྱབ་ན་ང་དང་ཁྱོད་ལབ་ཡ་གི་རྩོད་གཞི་གཅིག་རྒྱ་མི་གཞུང་གིས་བསླང་གི་བཅུག་བཞག་རེད། འདི་ཡིན་པའི་ཆ་ནས་འདི་ཚོ་ཚང་མ་གི་འབྱུང་རྐྱེན་ཡོད་ཚད་པོ་དེ་ད་ལྟ་གི་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་ཇུས་ཀྱི་སྒང་ནས་ཡོང་བ་རེད་མ་གཏོགས་ང་ཚོའི་བོད་པ་རང་སྐྱོང་གཅིག་པུའི་རྩ་བ་ནས་མ་རེད་བསམ་གི་ཡོད། ལགས་སོ། ད་ལྟ་མཚམས་དེ་ལ་ཡ་ཞུ་ཡ་གཅིག་ལ་ཡ་ད་ཅི་གི་རོང་རྒྱས་ཨ་གྲགས་ལགས་ཀྱི་ཚ་བོ་གི་སྐུ་པར་དེ་ཏོག་ཙམ་མི་གཞན་གཅིག་སྐུ་པར་ཆགས་ཡོད་ས་རེད། དེ་དགོངས་འགལ་མེད་པ་ཅིག་དགོངས་སེལ་ཞུ་ཡ་ཡིན། དེ་ནས་ཤིང་བཟའ་རིན་པོ་ཆེ་བཀའ་འདྲི་ཞུ་ཡ་གཅིག་ལ་ད་ད་ལྟ་བོད་ནང་ལོགས་ལ་ཡ་རྩྭ་ས་རྩོད་རྙོག་གི་རྙོག་དྲ་དེ་ཚོ་ཡོང་ཡ་དེ་ཚོ་ད་ལོ་བཅུ་ཕྲག་མང་པོ་ཅིག་ཕྱིན་བསྡད་ཡོད་རེད། སྤྱིར་ད་བོད་ཡོངས་རྫོགས་རྒྱ་ནག་གཞུང་གིས་ད་རྒྱ་ནག་གི་ཞིང་ཆེན་ཁག་ནང་དབྱེ་བ་ཕྱེ་ཡོད་རེད། ད་ག་ནང་བཞིན་ད་བོད་ཀྱི་ས་ཆ་མང་པོ་ཅིག་རྫོང་དང་ཤང་དང་གྲོང་རྡལ་དང་ཟེར་ཡ་ད་རྒྱ་ནག་གཞུང་ཁོ་རང་ཚོས་དབྱེ་བ་མང་པོ་ཅིག་ཕྱེ་ཡོད་རེད། འདི་ཚོས་རྐྱེན་པས་ད་རྩྭ་སའི་རྩོད་གླེང་འདི་ཚོ་རྐྱེན་གཙོ་བོ་ཅིག་ཆགས་ཀྱི་ཡོད་ན་ཡང་མིན་ན་རྒྱུ་རྐྱེན་གཞན་པ་ཡོད་རེད་དགོངས་ན་རིན་པོ་ཆེའི་དགོངས་ཚུལ་ག་ཡིན་ན། ད་ད་ལྟ་ངས་གོང་ནས་ཞུས་བཞིན་ཚར་ཚོད་ཆུ་ཚོད་དེ་ད་ངོ་མ་ནས་ཨ་ནི་ང་ཚོ་མཐོང་བདེ་བ་ཅིག་ཡོང་བསྡད་ཡོད་རེད། དེ་གཅིག་དེ། ད་གཙོ་བོ་དེ་ད་འདི་སྒང་ལ་འབྲུག་པའི་ལགས་ཀྱིས་ད་ག་རང་མར་ཞུས་སོང་། རྒྱ་ནག་གི་ད་ས་ཆ་ས་ཆ་བགོ་བཤའ་བརྒྱབ། དེ་ནང་བཞིན་མི་ཚང་མི་ཚང་གི་ས་ཆ་ཆ་ཚང་བགོ་བཤའ་བརྒྱབ་འོང་དུས་འཆར་གཞི་ལྡན་པའི་ངོས་ནས་ཨ་ནི་བོད་པ་ཟེར་ཡ་དེ་མཐུན་སྒྲིལ་མེད་པ། ཨ་ནི་གཅིག་གཅིག་ལ་མཐུན་སྒྲིལ་མ་བྱེད་ཡ་ཅིག་རྡོག་རྩ་གཅིག་སྒྲིལ་མ་ཡོང་བའི་ཐབས་ཤེས་ཆེད་དུ་ཨ་ནི་བོད་པ་དཔེ་བཞག་པ་ཡིན་ན་ཆོལ་ཁ་གསུམ་ལབ་ཡ་ཅིག་ང་ཚོ་སྔོན་མ་ནས་ལོ་རྒྱུས་ནང་ལོགས་ལ་ཡོད་བསྡད་པ་དེ་ཡང་ཅིག་ཡར་འགྲོ་ནས་ཨ་ནི་ཅིག་ཨ་མདོ་ཕྱོགས་འདྲ་བོ་དང་དེ་འདྲའི་ནང་ལོགས་ལ་ཡར་ཁམས་ཕྱོགས་ནས་མར་བརྒྱབ། ཨ་ནི་ཡང་ཁ་ཤས་ཕར་བརྒྱབ། དེ་འདྲ་བྱས་ནས་གང་ལྟར་ཀྱང་ནང་ལོགས་ལ་འཆམ་པོ་ཡོང་མ་ཐུབ་པའི་བཟོ་བའི་འཆར་གཞི་དེ་རྒྱ་ནག་གིས་བཏང་བསྡད་ཡོད་ཅིག་ཆགས་བསྡད་ཡོད་རེད། དེ་བྱས་ཏེ་ཨ་ནི་ས་ཆ་མང་པོ་ཅིག་ཡིན་ན་དཔེ་བཞག་པ་ཡིན་ན། སྡེ་བ་ནང་ཚན་སོ་སོ་ལ་ཨ་ནི་ཅིག་མི་ཚང་དེ་གི་ས་ཆ་དེར་ད་ལ་ནི་ཨ་ནི་ཆ་ཚང་ལ་ལྕགས་རི་སྐོར་ཅིག་ད་ང་ཚོ་ཡིན་པའི་སྐབས་དེ་ལ་ལྕགས་རི་གསར་པ་བསྐོར་བའི་སྐབས་རེད། དེ་འདྲ་ཡིན་དུས་ད་འདི་ཕར་ཕྱོགས་དེ་འགྲོ་ན་ང་ཚོ་ནང་རེད། འདི་ཕར་ཕྱོགས་དེ་ཁོ་ཚོ་ནང་རེད་ལབ་དུས་ད་སེམས་ཅན་དེ་ཕར་ཚུར་འགྲོ་དུས་ཨ་ནི་ཅིག་དང་པོ་སེམས་ཅན་ལ་ཞུ་ཡ། ཨ་ནི་དེ་ཡིན་ག་ལེ་ག་ལེ་མི་གཅིག་གཅིག་ལ་ཞུ་ཡ་དང་དེ་འདྲའི་གི་སྒང་ནས་ཨ་ནི་ཅིག་ཕར་ཚུར་འཆམ་པོ་མེད་ཡ་དེ་ཏན་ཏན་རྒྱ་ནག་རང་ལ་འགན་ཅིག་ཡོད་པ་དེ་ཆགས་བསྡད་ཡོད་རེད། རྒྱ་ནག་རང་གི་འཆར་གཞི་ངོས་འགྲོ་བསྡད་ཡོད་རེད། འདི་གཅིག་དེ་ང་ཚོ་བོད་པ་གི་ག་དུས་ཡིན་ན་ཡང་རྒྱ་ནག་གི་འཆར་གཞི་དེ་འོག་ལ་མ་འགྲོ་བ་ཅིག་གནང་དགོས་པ་དེ་གལ་ཆེན་པོ་རེད་དྲན་གྱི། ལགས་སོ། དཔེར་ན་ད་རིན་པོ་ཆེ་མུ་མཐུད་ནས་ད་ག་བཅར་འདྲི་ཞུ་ཡ་ལ་ཡ། དཔེར་ན་ད་རིན་པོ་ཆེ་གི་དེང་སང་སྔོན་མ་བོད་ནང་བཞུགས་དུས་ཀྱི་ཉམས་མྱོང་ཐོག་ནས་ཡ་འགྲེལ་བཤད་གནང་པའི་སྐབས་སུ་རྩྭ་ས་རྩོད་ལེན་གྱི་སྐབས་སུ་རིན་པོ་ཆེ་སྐུ་མཆེད་ཅིག་སྐུ་གྲོངས་པའི་གི་དེ་འདྲའི་ལོ་རྒྱུས་འདུག་འདི་ག་འདྲ་བྱུང་བ་རེད། རིན་པོ་ཆེ་ངོ་སྤྲོད་ཞིག་གནང་དང་། ད་འདི་ཕལ་ཆེར་ང་ཚོ་ཆུང་ཆུང་སྐབས་ལ་རེད། ང་ཚོ་ཆུང་ཆུང་སྐབས་དེ་ལ་ཨ་ནི་ཅིག་ད་ལྟ་དེ་རེད། ང་ཚོ་དང་སོག་པོའི་བར་ལ་བྱུང་རྒྱུ་རེད། ད་ནང་སོག་པོ་ལབ་ན་ནང་སོག་ཅིག་ཡོད་རེད་བ། ང་ཚོ་ལུང་པ་དེ་ནང་སོག་དང་ཨ་ནི་མཉམ་འབྲེལ་གྲོས་རིགས་བཏང་བཞག་ཡོད་རེད། དེ་བྱས་དུས་སྐབས་དེ་དུས་ང་ཚོ་ད་ཅིག་ཞ་ཉེ་མང་པོ་ཅིག་ཨ་ནི་བསད་ཡ་དང་རྨས་སྐྱོན་ཕོག་ཡ་བསྡོམས་པའི་མི་24ཟིག་ལ་ཨ་ནི་རྨས་སྐྱོན་ཕོག་རེད། ཤི་ཡ་དང་ཆ་ཚང་བརྩིས་པ་ཡིན་ན་མི་བཞི་ཤི་རེད། མི་24ཟིག་ལ་ཨ་ནི་རྨས་སྐྱོན་ཕོག་རེད། དེ་དུས་ཡིན་ན་ཅིག་ཕར་ཕྱོགས་སོག་པོ་གི་ང་ཚོ་ལ་ཚུར་ཡོང་ནས་ཨ་ནི་ཅིག་དང་པོ་ནས་ད་འཆམ་པོ་ཡོད་མ་རེད། འདི་སྒང་ལ་ཉེས་བཙགས་ནས་ཕེབས་ཀྱི་དེ་མེ་མདའ་འདི་ཚོ་ཆ་ཚང་ཇི་ལ་ང་ཚོ་ལབ་པ་ཡིན་ན་ཨ་ནི་ཅིག་ད་གཞུང་རང་གི་ཨ་ནི་ཁོ་རང་ཚོ་སོག་པོ་གི་མི་འདི་ཚོ་ལ་སྤྲད་ནས་ཤུགས་ཅིག་བཤད་སྲིད་དེ་འདྲ་བྱུང་བ་རེད། དེ་ཅིག་དེ་ག་དུས་ཡིན་ན་ང་ཚོ་གསར་ཚུད་ཅིག་ཡོང་དེ་རྒྱབ་ལོགས་ལ་སྲིད་གཞུང་དེ་ལངས་ཡོང་དགོས་རེད། ད་ཅིག་དཔེ་བཞག་པ་ཡིན་ན་རྫོང་གཉིས་ཡིན་ན། ཚུར་ཕྱོགས་ལུང་པ་དང་ཕར་ཕྱོགས་རྫོང་གཉིས་ཀྱི་བར་ལ་ཨ་ནི་ཕ་གི་ཅིག་དེ་ཚུར་ཕྱོགས་རྫོང་དེ་ཡག་མདོག་ཁ་ཅིག་ནས་ཨ་ནི་མི་མང་ལ་མེ་མདའ་སྤྲད། ཨ་ནི་ཕར་ཕྱོགས་རྫོང་ཕྱོགས་དེ་ཁྱེད་རང་ཚོ་ལ་ཨ་ནི་ད་ཅིག་དམའ་འབེབས་བྱེད་དགོས་རེད་མདོག་མདོག་བྱས་ནས་ཨེ་འདྲའི་ཅིག་ལག་ཆ་སྤྲད་རིགས་ལ་སོགས་པ་རྒྱ་ནག་གི་རྒྱབ་ལོགས་ནས་ཨ་ནི་ང་ཚོ་ཅིག་ནང་ཁུལ་མཐུན་པོ་མེད་པ་བཟོ་ཡ་གི་གནས་ཚུལ་དེ་འདྲ་ད་ང་ཆུང་དུས་སྐབས་ལ་ང་ཚོ་གནས་ཚུལ་དེ་གསལ་པོ་ཧ་གོ་བསྡད་ཡ་ཅིག་རེད། ལགས་སོ། ཨ་ནི་འབྲུག་པ་ལགས། ད་འབྲུག་པ་ལགས་ཀྱིས་བྱས་པ་ཡིན་ན་ད་དེའི་གོང་ལ་ཡ་ད་བོད་ནང་ལ་ཡ་ད་ལྟ་བར་དུ་ས་རྩོད་རྙོག་དེ་ཚོའི་སྐོར་ལ་ཡ་ད་རྩོད་གཞི་བྱུང་པའི་སྐབས་སུ་བོད་པ་རང་ནང་ཁུལ་ནས་ལ་ཡ་ད་ཐག་གཅོད་ཡོང་ཐབས་དང་ད་ནང་བཞིན་ད་བླ་སྤྲུལ་རྣམ་པ་ཚོས་བཀའ་སློབ་གནང་པ་སོགས་ཀྱི་ཐོག་ནས་སེལ་ཐབས་བྱེད་ཀྱི་ཡོད་པ་འདི་འདྲའི་ད་གསར་འགྱུར་ནང་གོ་ཡ་འདུག་ད་ལྟ་བར་དུ་ད་བོད་མི་ཚོས་ཀྱི་ཐོག་ལ་ཡ་བླ་མ་བླ་སྤྲུལ་རྣམ་པས་བཀའ་སློབ་གནང་ཡ་ད་དེ་ཚོའི་ཐབས་ལམ་དེ་ད་གྲུབ་འབྲས་ག་ཚད་ཐོན་ཡོད་རེད། ཨ་ནི་ད་རིང་ལྟ་བུ་ད་སྲིད་གཞུང་ལ་ཞུ་གར་འགྲོ་ཡ་གི་ཐབས་ལམ་གཞན་དག་དེ་ད་གྲུབ་འབྲས་ག་ཚད་ཐོན་གྱི་རེད་དགོངས་གནང་གི་འདུག་ངས་བསམ་བློ་བཏང་བ་ཡིན་ན་ད་རྒྱ་ནག་སྲིད་གཞུང་ལ་ང་ཚོའི་བོད་དོན་ལ་སྒང་ནས་འདི་འདྲའི་གི་བོད་ནང་ཁུལ་འདུམ་འགྲིག་བྱས་ལ་རེ་བ་རྒྱག་ས་གི་ཁུངས་གཅིག་ཡོད་པ་དུས་ནམ་ཡང་དྲན་གི་མེད། ཁོ་ཚོ་གི་སྲིད་གཞུང་ལ་ནི་གཅིག་ཤེས་ཁུལ་གི་རྣམ་པ་ཡོད་མདོག་མདོག་གི་འཁྲབ་སྟོན་གི་རིམ་པ་གཅིག་གི་སྒོ་ནས་ད་ལྟ་ཁོ་ཚོ་བསྡད་བསྡད་པ་རེད་མ་གཏོགས། ད་ལྟའི་རྒྱ་ནག་སྲིད་གཞུང་འདི་ལ་བོད་ཀྱི་ནང་ལོགས་ཀྱི་ནང་དོན་འགྲིག་ཡ་ང་ཚོའི་ནང་གི་དོན་འདུམ་འགྲིག་བྱེད་ཡ་གི་ནུས་པ་གཅིག་དང་ཡང་ན་དེ་འདྲའི་གི་ཁོ་ཚོ་བསམ་བློ་གཅིག་ཡོད་པ་དུས་ནམ་ཡང་དྲན་གི་མེད། དེ་ཡིན་པའི་ཆ་ནས་བོད་མི་ཚོས་རྗེས་མ་ཡིན་ན་བོད་མི་ནང་ཁུལ་གྱི་དོན་རྐྱེན་ག་འདྲ་ཅིག་ཡིན་ན་ཡང་རྒྱ་བོད་ལ་ཕྱིན་ནས་འདུམ་འགྲིག་བྱེད་ཡ་དེ་དུས་ནམ་ཡང་ཡོང་གི་ཡང་མ་རེད་ལ། ཕྱི་རབས་ཀྱི་ལོ་རྒྱུས་ལ་བལྟས་ན་ང་ཚོས་ཧ་གསལ་བོ་གོ་རེད། ད་ལྟ་ཡིན་ན་ཡང་དུས་ནམ་ཡང་འདུམ་འགྲིག་བྱ་གི་མ་རེད་བསམ་གི་ཡོད། རྩྭ་ས་རྩོད་གླེང་གི་འདུམ་འགྲིག་བྱས་ནས་བོད་ཁ་བྲལ་བཏང་བ་དེ་ད་ལྟའི་དུས་རབས་གཅིག་པོ་མ་རེད། ལོ་རྒྱུས་ལ་ཕྱིར་མིག་བལྟས་ཡིན་ན་མན་ཇུ་གིས་འདི་ལ་གོ་སྐབས་མང་པོ་བཟུང་ཡོད་རེད། མ་པུ་ཧྥང་གིས་མདོ་སྨད་དབང་སྒྱུར་བྱས་ཡོད་སྐབས་ལ་མ་པུ་ཧྥང་གིས་ཡང་ཐབས་ཤེས་ད་ག་རང་བསྟེན་ནས་ཨ་ནི་གོ་སྐབས་མང་པོ་བཟུང་ཡོད་རེད། དེ་ཡིན་པའི་ཆ་ནས་ད་ལྟ་རྒྱ་ནག་གུང་ཁྲན་ཡིན་ན་ད་ག་རང་རེད། གོ་སྐབས་འདིའི་སྒང་ནས་ཨ་ནི་རྩྭ་ས་རྩོད་གླེང་བོད་པ་ནང་ཁུལ་རྩྭ་ས་རྩོད་གླེང་བྱས་ན་ལག་ཆ་འཕྲོག་རེས་བྱེད་ཡ་གི་གནས་ཚུལ་དེ་འདྲ་སྔ་མ་བྱུང་བ་རེད། ད་ལྟ་ནས་བྱུང་འདུག་པ། དེ་ཡིན་པའི་ཆ་ནས་བོད་པ་ནང་ཁུལ་གྱི་འདུམ་འགྲིག་འདི་དུས་ནམ་ཡང་རྒྱ་ནག་སྲིད་གཞུང་ལ་ང་ཚོས་རེ་བ་རྒྱག་ག་ཅིག་ཡོད་མ་རེད་བསམ་གི་ཡོད། ད་སྔོན་མ་ཡིན་ན་ཡང་ང་འདི་ལ་ལོ་རྒྱུས་འདྲ་བོ་དཔེ་མཚོན་འདྲ་བོ་གཅིག་ཞུ་ཡ་ཡོད། 83ལོ་པཎ་ཆེན་རིན་པོ་ཆེ་གིས་བོད་ཀྱི་རྩྭ་ས་རྩོད་གླེང་སྒང་ལ་འདུམ་འགྲིག་གི་ཚོགས་ཆུང་ཅིག་བཙུགས་ཤག་སྤྱི་ལོ་1983ལོ་གི་ཟླ་བ་10པ་གི་ཚེས་པ་2ལ་ཨ་ནི་དེའི་སྐབས་ཀྱི་མཚོ་སྔོན་གྱི་མགར་རྩེ་དང་ཨ་ནི་ཀན་སུའུ་གི་སང་ཁང་གཉིས་བར་རྩྭ་ས་རྩོད་གླེང་དེ་དག་སོང་པཎ་ཆེན་རིན་པོ་ཆེ་པེ་ཅིན་ནས་ཆེད་དུ་ཕེབས་ཀྱིས་ཨ་ནི་མཚོ་སྔོན་ནས་དེའི་སྐོར་ཨ་ནི་ཚོགས་ཆུང་ཟིག་བཙུགས་ཤག་ཚོགས་ཆུང་དེའི་ཚོགས་གཙོ་ད་ལྟ་གི་བོད་ཀྱི་ད་མཁས་དབང་རྡོ་རྗེ་རྒྱལ་པོ་ལགས་བཞག་ཨ་ནི་ཀན་སུའུ་གི་ཆ་གི་ད་ལྟ་བོད་གཞུང་ཕྱི་དྲིལ་ལས་ཁུངས་ན་ལས་བྱེད་བསྡད་པའི་ཨ་ཁུ་ཧྲུའུ་ཅི་རྟ་མགྲིན་ཚེ་རིང་ལགས་བཞག་ཀན་སུའུ་བཞག་ས་གི་ཡ་ཕྱོགས་གི་སྐུ་ཚབ་དེ་རྒན་གྱ་གི་ཨ་ལགས་སྟག་རོང་བཞག་ནས་ཨ་ནི་པཎ་ཆེན་རིན་པོ་ཆེ་དེའི་སྐབས་ལ་ད་བཀའ་སློབ་དེ་ཚོ་ཧ་ཅང་གི་ཟབ་ཅིང་རྒྱས་པ་དང་དངོས་གནས་ཡིན་ལ་མཁས་པ་མང་པོ་གནང་ཤག་ད་དུང་པཎ་ཆེན་རིན་པོ་ཆེ་ག་རེ་གསུངས་འདུག་ལབ་ཡིན་ན། ང་པཎ་ཆེན་རིན་པོ་ཆེ་ལ་དད་པ་ཡོད་མཁན་དང་པཎ་ཆེན་རིན་པོ་ཆེ་ལ་ཡིད་ཆེས་ཡོད་མཁན་ཅིག་ཡིན་ན་རྩྭ་ས་རྩོད་གླེང་ལབ་དེ་རྩ་བ་ནས་རྩོད་རྒྱུ་ཡོད་མ་རེད། ད་ལྟ་ང་ཚོས་གོམ་པ་བརྒྱབ་ནས་འགྲོ་ས་གི་ས་དེ་རྒྱལ་ཁབ་ཀྱི་རྒྱལ་ཁབ་ཡིན་ལབ་བསྡད་རེད། ང་ཚོ་ལ་ས་འདི་བདག་གི་ཡོད་མ་རེད། རྩོད་ན་རྩོད་ས་གཞན་པ་ཡོད་རེད། ང་པེ་ཅིན་ན་བསྡད་ཡོད་པའི་སྐབས་ལ་ཨ་ནི་བོད་ནང་གི་བོད་པ་དེ་ཚོས་རྩྭ་ས་རྩོད་གླེང་བྱ་གི་འདུག་ལབ་ན་རྒྱ་དེ་ཚོས་ང་ལ་འཕྱ་སྨོད་རྒྱག་གི་འདུག་ཟེར། ཐ་ན་ང་པཎ་ཆེན་རིན་པོ་ཆེ་ངོ་ཚ་གི་འདུག་ལབ་ན་དེ་འདྲའི་གི་བཀའ་སློབ་བཀའ་ནན་པོ་གནང་ཤག་ལགས་སོ། ད་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཡིན་ནའི་ལས་ཡ་ད་ཕྱི་ཕྱོགས་ལ་ཡ་བཀའ་སློབ་རིམ་པ་སྩལ་པའི་སྐབས་སུ་ཡ་ད་བོད་ནང་གི་རྩྭ་ས་རྩོད་གླེང་དང་སྤྱིར་བཏང་གི་ཀུན་སྤྱོད་ཀྱི་ཁག་ལ་ཡ་བཀའ་སློབ་རིམ་པ་ཅིག་སྩལ་གྱི་ཡོད་རེད། ད་རིང་ང་ཚོའི་དཔེ་མཚོན་ཙམ་ལ་ཡ་དཔལ་རྒྱལ་བ་ཀརྨ་པ་མཆོག་ནས་2007གྱི་ལོ་ལ་ཡ་དེ་ག་ཨ་རིའི་རླུང་འཕྲིན་ཁང་ནས་བཅར་འདྲི་ཞུས་པའི་སྐབས་སུ་ཡང་དམིགས་བསལ་གྱིས་ང་ཚོས་བོད་ནང་གི་རྩྭ་ས་རྩོད་གླེང་གི་གནས་ཚུལ་དེ་ཚོའི་སྐོར་ལ་བཀའ་སློབ་གནང་རོགས་གནང་ཞུས་པའི་སྐབས་སུ་བཀའ་སློབ་ཅིག་གནང་སོང་། འདི་ཅིག་མར་སྤྱན་འབུལ་ཞུ་གི་ཡིན། ད་ཡང་བོད་ཀྱི་ས་ཁུལ་ཁ་ཤས་ལ་ཡང་ཅིག་ཞིང་ས་ཆུ་ས་འབྲོག་ས། ད་འདི་འདྲའི་གི་ཆེད་དུ་བོད་རིགས་སྤུན་ཟླ་ཕན་ཚུན་དམར་འཛིང་དགོས་བྱས་ཁྲག་གི་རྒྱ་མཚོ་རྒྱས་ཡ་དེ་འདྲའི་ཡོང་བསྡད་ཀྱི་ཡོད་པ་རེད། ད་དེ་དཔེར་ན་ང་ཆུང་ཆུང་སྐབས་ལ་ཡིན་པ་ཡིན་ན་ཡང་ང་ཚོའི་ཕ་ཡུལ་ལ་ད་དེ་འདྲའི་རྙོག་དྲ་བྱུང་བ་རེད། དངོས་གནས་བྱས་པ་ཡིན་པ་ཡིན་ན་ད་ག་རེ་ཟེར་ཅིག་དེ་འདྲའི་གི་ཅིག་ག་རེ་ཟེར་དགོས་མེད་ཀྱི་དོན་དུ་ཨ་ནི་ད་ཅིག་དཔའ་བློ་ཁོག་ཆེ་ཡ་དང་ ད་ག་ནང་བཞིན་ཅིག་ཕོ་བཤད་བྱེད་ཡ་དེ་རྣམ་དཔྱོད་ལྡན་པ་ར་བ་ཅིག་དང་ད་ག་ནང་བཞིན་མཁས་པའི་ལས་ཀ་ཅིག་གང་མ་རེད། ད་དེ་མ་ཡིན་པ་དེ་ངོ་འཕྲོད་པ་བྱེད་ཡ་དེ་ཧ་ཅང་དཀའ་ལས་ཁག་པོ་རེད། གང་ཡིན་ཟེར་ན་ད་ང་ཚོ་ཅིག་བོད་པ་མང་པོ་ཅིག་གི་གཤིས་ཀ་ལ་ཡ་འདི་འདྲས་ཀྱི་ཅིག་དགོས་མེད་ཀྱི་ཞེན་ཁོག་དང་དཔའ་བློ་ཁོག་འཚོང་ཡ་དེ་མི་རབས་ནས་མི་རབས་བརྒྱུད་བྱས་ཡོང་བསྡད་ཡོད་རེད། ད་དེ་དངོས་གནས་ཅིག་ངོ་འཕྲོད་པ་ཅིག་ཡོང་བ་ལ་ཡ་ད་དེ་དགོས་མེད་ཅིག་ཡིན་པ། དོན་མེད་ཅིག་ཡིན་པ། བྱབ་ཆུང་ཅིག་ཡིན་པ་ལ་ཡ་ངོ་འཕྲོད་པར་བྱས་པ་ལ་ཡ་ད་སྤྱི་ཚོགས་ཆེན་པོ་དང་ད་ག་ནང་བཞིན་ཡར་རྒྱས་ལྡན་པའི་གི་སྤྱི་ཚོགས་དེ་ཚོའི་གི་ནང་ལོགས་ལ་ཡ་ཉམས་མྱོང་བསགས་བྱས། དེ་ནས་ཅིག་ག་རེ་ཞུ་རེད། དེ་མྱོང་བ་དེ་ཉམས་མྱོང་བསགས་བྱས། ད་དེ་བཟང་ངན་ག་འདྲ་ཅིག་རེད་འདུག་དབྱེ་འབྱེད་བྱེད་དགོས་ཡ་དེ་གལ་ཆེན་པོ་མེད་འགྲོ། དེ་འདྲ་ཡིན་དུས་ཙང་ནས་ད་ལྟ་ཅིག་ད་བོད་རིགས་ཡིན་པ་ཡིན་ན་ཡང་ད་ཅིག་བོད་རིགས་མང་པོ་ཅིག་སྤྱི་ཚོགས་ཆེན་པོ་དང་ཡར་རྒྱས་ལྡན་པའི་སྤྱི་ཚོགས་མང་པོ་ཅིག་དང་ང་ཚོ་འབྲེལ་བ་ཡོང་བསྡད་ཡོད་རེད། བྱས་ཙང་ང་ཚོས་ད་ཡར་རྒྱས་ལྡན་པའི་སྤྱི་ཚོགས་འདི་ཚོའི་ནང་ལོགས་ནས་ཨ་ནི་ཁོ་མཐོང་ཡག་མང་པོ་ཅིག་ཡོང་སྲིད་པ་རེད། ཁ་ཤས་ཞན་ཆ་མཐོང་གི་རེད། ཁ་ཤས་ལེགས་ཆ་མཐོང་གི་རེད། ད་དེའི་ནང་ནས་ཅིག་ལེགས་ཆ་དེ་ཚོ་ལ་བལྟས་བསྡད་པ་ཡིན་མིན་ན། ད་དེ་འདྲས་ཅིག་ས་ཆ་ཞིང་ས་ཆུ་ས་འཛམ་བུ་གླིང་ལ་ཡ་ཅིག་ཞིང་ས་ཆུ་ས་ག་རེ་ཞུ་རེད། ང་ཚོ་བོད་པ་ལས་མང་བ་འདི་འདྲའི་ས་ཆ་འདི་འདྲའི་ཅིག་གོ་ཞིང་ས་ཆུ་ས་རྒྱ་ཆེན་པོ་ཡོད་བསྡད་མཁན་འདི་འདྲ་ཡོང་བསྡད་ཡོད་རེད། དེའི་དོན་དག་ལ་ཡ་འདི་འདྲའི་བའི་ཅིག་ཕུ་ནུ་ཕན་ཚུན་རྩོད་པ་བརྒྱབ། ཨ་ནི་ཅིག་བསད་རེས་བྱེད་ཡ་འདི་འདྲའི་ཧ་ཅང་དཀོན་པོ་རེད། བྱས་ཙང་འདི་གི་འདི་ལ་ཡང་ང་ཚོས་མིག་ཆེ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 ་བལྟས་ནས་མི་ཚོས་ག་འདྲ་བྱེད་ཀྱི་འདུག་དེ་ཚོ་ལ་ཡང་ང་ཚོས་ཅིག་དཔེ་ལེན། ཉམས་མྱོང་བསགས། ཨ་ནི་རང་ཁ་རང་མགོ་མ་འཁོར་བ་ཅིག་བྱེད་ཡ་དེ་ད་གལ་ཆེན་པོ་རེད། ཡང་དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་ནས་ཀྱང་བོད་མི་ཚོ་ལ་ཡང་གསུང་ཆོས་ཅིག་མཛད་པའི་སྐབས་སུ་ཡང་བོད་མི་ཚོས་བོད་ནང་ལོགས་ཀྱི་ལྷག་པར་དུ་བོད་ནང་ལོགས་ཀྱི་བོད་མི་ཚོས་རྩྭ་སའི་རྩོད་རྙོག་དེ་ཚོའི་ཐོག་ལ་ཡང་ཐུགས་སྣང་བྱེད་དགོས་ཡ་ད་དེ་ཚོ་ད་མི་དགོས་པ་ཅིག་ཡིན་པ་བཀའ་སློབ་སྩལ་པ་ཅིག་ང་ཚོས་མར་ཟུར་དུ་བཏོན་པ་ཡིན། དེ་གཟིགས་རོགས་གནང་། དེ་རིང་ཁ་སང་ང་ཚོས་གོ་ཡག་ལ་ཡ་ད་བོད་ལ་ཡ་བོད་ནང་ལ་ཡ་ཅིག་དེ་རིང་ཁ་སང་ད་ཏོག་ཙམ་ཕ་གི་ད་ཁ་ཚོ་ཅིག་སྔས་མ་ལ་ལྟོས་པ་ཡིན་ན་ཨ་ནི་གུ་ཡངས་པ་རུ་ཆགས་དུས་སྐབས་ལ་ཡ་ཨ་ནི་ཡང་ནང་ཁུལ་ང་རང་ཚོ་ཅིག་རྩྭ་ས་དང་ས་ཆ་དང་ཆུ་ལ་སོགས་པ་དེ་འདྲས་ཀྱི་ཅིག་རྐྱེན་ཕྲན་བུའི་ཐོག་ལ་ཡ་ཨ་ནི་འཁྲུག་པ་མང་པོ་ཤོར་བྱས། ཨ་ནི་འཁྲུག་པ་ཤོར་བྱས་ཕར་ཚུར་ཨ་ནི་གསོད་རེས་མང་པོ་བཏང་། རྒྱབ་འདྲེ་རྒྱབ། ཨ་ནི་དེ་འདྲས་ཀྱི་ཐོག་ནས་གསོད་རེས་བཏང་ཡག་གི་གནས་ཚུལ་དེ་འདྲས་ཡོང་གི་ཡོད་པ་གོ་ཐོས་འདུག་འདི་ཞེ་དྲག་གི་ཕ་གི་ཐབས་སྐྱོ་པོ་རེད། སྐྱོ་པོ་རེད་ཤག་གང་ཡིན་ཟེར་ལབ་པ་ཡིན་ན་ད་སྤྱིར་སེམས་ཅན་ག་འདྲས་ཅིག་བསད་པ་ཡིན་ན་ཡང་དེ་སྡིག་པ་ཆེ་ཤོས་རེད་དེ་ཡོད་རེད། དེ་དེའི་ནང་ནས་ཕྱིར་ཁོང་ཁྲོས་ཀུན་ནས་བསླངས་པའི་སྒོ་ནས་ཨ་ནི་མི་བསད་པ་ཡིན་ན་ད་དེ་ལས་ཡིན་ན་སྡིག་པ་ཆེ་རྩ་བ་ནས་ཡོད་མ་རེད། ལགས་སོ། ད་ད་ལྟ་གོང་ལ་ཡ་བླ་ཆེན་རྣམ་པའི་བཀའ་སློབ་དེ་ཚོ་གསན་གྲུབ་རེད། ད་འབྲུག་པ་ལགས་ང་བཀའ་འདྲི་ཞུ་ཡ་གཅིག་ལ་ཡ་ད་སྤྱིར་བཏང་ད་བོད་ནང་ལོགས་ཀྱི་རྩྭ་སའི་རྩོད་རྙོག་དེ་ཚོའི་སྐོར་ལ་ཡ་ད་བླ་ཆེན་རྣམ་པ་མང་པོ་ཅིག་གིས་སྐུ་ལས་བསྐྱོན་གྱི་ཡོད་རེད། ད་ག་ནང་བཞིན་བོད་ནང་ལོགས་ལ་ཡ་ད་བོད་མི་ཁྱེད་རང་གོང་ལ་ཡང་ངོ་སྤྲོད་གནང་སོང་། དེ་ཚོས་ཡིན་ནའི་ཚོགས་ཆུང་བཙུགས་པ་ལ་མ་ཚད་པའི་ད་ཐབས་ཤེས་ག་རེ་ཡོང་ཡོད་ཐོག་ནས་འབད་བརྩོན་གནང་གི་ཡོད་རེད། ད་ད་རེས་ལྟ་བུ་ཡང་སྲིད་གཞུང་དགོང་དག་ལ་ཡང་ངོ་རྒོལ་གྱི་ཐབས་ལམ་དེ་ཚོ་བེད་སྤྱོད་བཏང་བ་རེད། དེ་ལས་ད་ད་ལྟ་བར་དུ་རྒྱ་ནག་གཞུང་གིས་ཐབས་ལམ་དེ་ཚོ་ལ་ཡ་བྱས་པ་དང་འདི་འདྲའི་གི་གནས་ཚུལ་བྱུང་ཡོད་ས་མ་རེད། དཔེར་ན་བསང་ཆུ་རྫོང་གི་སྡེ་པ་མི་མང་ཚོས་ཀྱི་གཞུང་སྲིད་གཞུང་མདུན་ལ་ཡ་འགྲོ་དུས་ཙམ་པ་དེ་ལན་འདེབས་ར་ཞིག་ད་གཞུང་ནས་བར་འདུམ་བྱེད་ཀྱི་ཡིན་ཟེར་དེ་འདྲ་བྱུང་ཨ་ཡོད་ཁས་ལེན་དེ་འདྲ། པ་སངས་ལགས་གསུངས་ནང་བཞིན་རེད། སྔོན་མ་ཉེ་རབས་ཀྱི་བོད་ཀྱི་བླ་ཆེན་དེ་ཚོའི་ནང་ན་རྩྭ་ས་རྩོད་གླེང་གི་འདུམ་འགྲིག་གི་སྒང་ལ་ཨ་ནི་ཅིག་རླབས་ཆེན་གྱི་བྱས་རྗེས་བཞག་བཞག་ནོ་གི་བླ་མ་ད་སྐྱེས་ཆེན་དམ་པ་མང་པོ་ཡོད་རེད། ངས་གོང་དུ་ཞུས་པ་ནང་བཞིན་རེད། པཎ་ཆེན་རིན་པོ་ཆེ་གིས་ཡང་དངོས་གནས་དྲང་གནས་ཀྱི་དཔེ་དེ་རླབས་ཆེན་གྱི་ལས་ཀ་བསྒྲུབས་ཡོད་རེད། གཞན་དཔེ་མཚོན་བྱས་པ་ཡིན་ན་དཔེར་ན་མགོ་ལོག་གི་ཁང་སར་ཁང་རྒན་ལ་མཚོན་ན་ལོ་ངོ་300་ལྷག་གི་རྩྭ་ས་རྩོད་གླེང་གི་ཨ་ནི་ཉམས་མྱོང་གི་ལོ་རྒྱུས་ཡོད་པའི་ཨ་ནི་རྩོད་གཞི་ཅིག་རེད། དེའི་89་ལོ་གུང་ཐང་རིན་པོ་ཆེ་དེ་ཕེབས་བྱས་ཨ་ནི་ཁོ་གཉིས་ཀྱི་རྩོད་གཞི་ཡོད་ས་གི་ལབ་རྩེ་ཆེན་པོ་ཅིག་ཡོད་རེད། ལབ་རྩེ་ཆེན་པོ་དེའི་སྒང་ལ་གུང་ཐང་རིན་པོ་ཆེ་ཕེབས། ཨ་ནི་ཁང་སར་གྱི་རྒྱ་ཆེའི་མི་མང་ཚང་མ་འདུས་གི་བཅུག་ཨ་ནི་ཁང་རྒན་གྱི་རྒྱ་ཆེའི་མི་མང་ཚང་མ་འདུས་གི་བཅུག་གུང་ཐང་རིན་པོ་ཆེ་ཁོ་རང་གི་སྐེ་རགས་བླངས་བྱས་ཨ་ནི་གཡས་པ་གི་ཁང་སར་ཁང་རྒན་དཔོན་པོ་ལ་འཛིན་གི་བཅུག་གཡོན་པ་གི་ཁང་སར་དཔོན་པོ་ལ་འཛིན་གི་བཅུག་ཨ་ནི་གུང་ཐང་རིན་པོ་ཆེ་གིས་དེ་ལབ་རྩེ་དེ་འདར་གཅིག་བརྒྱབ། ཨ་ནི་ལབ་རྩེ་ཁོ་རང་གི་མིང་ལ་གུང་ཐང་གཡས་རྩེ་ལབ་རྩེ་ཟེར་བ་མིང་བཏགས་པ་མིང་བཏགས། དེ་འདྲའི་གཞན་ཡང་གི་རང་བོད་ནང་ལོགས་གི་ཨ་ནི་བླ་མ་སྐྱེས་ཆེན་དམ་པ་དེ་ཚོ་གི་ཨ་ནི་ བོད་ཀྱི་ནང་ཁུལ་གྱི་ད་རྩྭ་ས་རྩོད་གླེང་གི་དོན་རྐྱེན་འདི་འདྲའི་སྒང་ལ་ཉེ་རབས་ཡིན་ན་ཡང་རླབས་ཆེན་གྱི་བྱས་རྗེས་མང་པོ་ཅིག་བཞག་ཡོད་རེད་བསམ་གྱི་ཡོད། ད་ལྟ་ཡིན་ན་ཡང་ད་ལྟ་བོད་ནང་ལ་ང་ཚོས་ད་ངས་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་གི་དོན་རྐྱེན་འདི་ཚོ་སྲིད་གཞུང་གཅིག་ལ་རེ་བ་རྒྱག་ག་ཡོད་མ་རེད། འདི་བོད་ལ་ཤ་ཚ་མཁན་གྱི་བླ་མ་མང་པོ་ཡོད་རེད། བོད་ལ་ཤ་ཚ་མཁན་གྱི་དཔོན་པོ་མང་པོ་ཡོད་རེད། ཁོ་ཚོ་ལ་རེ་བ་གཅིག་རྒྱག་དགོས་རེད་བསམ་གྱི་ཡོད། བླ་མ་དེ་ཚོ་ཡིན་ན་ཡང་མ་གྱུར་སེམས་ཅན་ཐམས་ཅད་ལབ་ན་ལབ་བསྡད་ཡོད་རེད། ཨ་ནི་དངོས་གནས་དྲང་གནས་ཁྱིམ་མི་ཁྱིམ་ན་རབ་ཏུ་བྱུང་བ་འདུལ་བ་འཛིན་པ་ཆགས་བསྡད་ཡོད་རེད། བོད་ཀྱི་སྤྱི་ཚོགས་ཀྱི་སྒང་ནས་བཤད་ན་གྲལ་རིམ་མཐོ་ཤོས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་པའི་ཆ་ནས་མ་གྱུར་སེམས་ཅན་ཐམས་ཅད་ཀྱི་བདེ་བ་ཏིག་ཏིག་ད་གང་ཤེས་ཏེ། ཡིན་ན་ཡང་བོད་མི་ནང་ཁུལ་ལ་ད་ལྟ་གི་དུས་ཚོད་འདི་འདྲའི་ཅིག་གི་སྐབས་ལ་ཁྲག་མ་བཞུར་བ་གི་འགན་ཅིག་ངེས་པར་དུ་ངས་བླ་མ་དེ་ཚོས་འགན་འཁུར་དགོས་རེད་བསམ་གི་ཡོད། ལགས་སོ། ད་ལྟའི་མཚམས་དེ་ལ་ཡ་ད་ཞལ་པར་བཏང་མཁན་ཡོང་གི་འདུག་རྒྱ་གར་ནས་བྱམས་པ་ལགས་གསུང་གི་འདུག་ཐུང་ཐུང་ཅིག་གསུང་རོགས་གནང་། ག་འདྲ་འདུག་ལགས་བཀྲ་ཤིས་བདེ་ལེགས། ལགས་གསུང་རོགས་གནང་བྱམས་པ་ལགས། ང་ད་ལྟ་བཀའ་འདྲི་ཞུ་ཡས་དེ་ཨ་རིའི་རླུང་འཕྲིན་ཁང་ལ་བཀའ་འདྲི་ཞུ་ཡས་ཡིན། ད་ད་ལྟ་ཨ་འདྲ་དེའི་བརྗོད་གཞི་འདི་ནང་ལོགས་ལ་ག་རེ་བྱས་རྩྭ་ས་རྩོད་རྙོག་གི་བརྗོད་ད་ག་ལབ་དགོས་རེད། ད་གནད་དོན་འདི་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་ཅིག་ག་ལབ་དགོས་རེད། གཡོ་ཇུས་ཅིག་རེད་བསམ་ས་དྲན་གྱི་འདུག་ཡིན་པ་ཡིན་ནའི་ད་ལྟ་ད་བོད་ནང་ལོགས་ལ་ཨ་ནི་ད་ཅིག་རང་ལུས་མེར་སྲེག་བཏང་གནང་ཡས་རེད། ད་གཞིས་ལུས་བོད་རིགས་སྤུན་ཟླ་གིས་ཨ་ནི་རྦད་དེ་ཅིག་རྒྱལ་གཅེས་ཀྱི་སྙིང་སྟོབས་འདི་ལ་ཧང་སང་ཡས་འདི་འདྲ་ཅིག་དང་། ཨ་ནི་ད་ལྟ་འཐབ་རྩོད་ཀྱི་ང་ཚོ་གི་རྦད་དེ་གནས་སྟངས་དེ་ཛ་དྲག་པོ་འདི་འདྲ་ཅིག་གི་སྒང་ལ་ཨ་རིའི་རླུང་འཕྲིན་ཁང་ལ་བརྗོད་གཞི་འདི་ལས་ལྷག་གི་གཞན་པ་འདི་འདྲ་རག་གི་མེད་ཡིན་ན་བསམ་གྱི་ཡོད། ལགས་སོ་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་གནང་། ཨ་ནི་ཤིང་བཟའ་རིན་པོ་ཆེ་མཆོག་ཤིང་བཟའ་རིན་པོ་ཆེ་ལ་ཡང་བཀའ་འདྲི་ཞུ་ཡ་ཅིག་ལ་ཡ་ད་ད་ལྟ་བསང་ཆུ་རྫོང་གི་ནང་ལ་ཡ་སྡེ་པ་གཉིས་ཀྱིས་ད་སྔར་དང་མི་འདྲ་བའི་ད་རྫོང་སྲིད་གཞུང་གི་མདུན་ལ་ཕྱིན་བྱས་ད་བར་འདུམ་གནང་རོགས་གནང་ཟེར་བྱས་རེ་བ་ཞུས་པའི་གསར་འགྱུར་དེ་ཚོ་ད་ལྟ་ཐོན་བཞིན་པ་དང་། ད་ག་ནང་བཞིན་ཉིན་ཤས་ལས་ཕྱིན་ཡོད་མ་རེད། མ་ཚད་པའི་རྒྱ་ནག་གཞུང་ནས་གཞུང་ལ་ཞུ་གཏུག་བྱེད་གར་ཡོང་མཁན་གྱི་བར་འདུམ་གྱི་དེ་ཚོ་ལ་ཡ་དོ་སྣང་ཙམ་མེད་པར་མི་བཞི་ཙམ་འཇུ་བཟུང་བྱས་པའི་གནས་ཚུལ་དེ་འདྲ་བྱུང་བ་རེད། བྱས་ཙང་ཤིང་བཟའ་རིན་པོ་ཆེ་མཆོག་ནས་ད་ག་སོ་རེད། ད་བོད་ནང་ལོགས་ཀྱི་རྩྭ་ས་རྩོད་རྙོག་ལ་སོགས་པའི་བོད་པའི་དཀའ་ངལ་དེ་ཚོའི་ཐོག་ལ་རྒྱ་ནག་གཞུང་གིས་ད་གདོང་ལེན་དང་ལན་འདེབས་གནང་ཡ་དེ་ཚོ་ཧ་ལམ་ད་མེད་པ་འདྲ་པོ་ཆགས་ཀྱི་འདུག་འདིའི་ཐོག་ལ་རིན་པོ་ཆེ་གིས་ལས་འགུལ་མང་པོ་ཅིག་སྤེལ་གནང་ཡོད་ལ། འདིའི་སྔོན་ལ་ཡང་རིན་པོ་ཆེ་མཆོག་ནས་རྒྱ་ནག་གཞུང་གི་འགོ་ཁྲིད་རང་ལ་ཡ་ད་བོད་པའི་ཐོག་དྲག་གནོན་སྲིད་བྱུས་དེ་ཚོ་མཚམས་འཇོག་དགོས་ཡག་གི་ཕྱག་ཡིག་ཕུལ་ཡོད་རེད། དེ་ཚོ་ལ་རྒྱ་ནག་གཞུང་ནས་ལན་འདེབས་འདྲ་པོ་ཅིག་ཐད་ཀར་རིན་པོ་ཆེ་ལ་བྱུང་བ་དང་ད་ག་རང་འདི་འདྲས་བྱུང་ཨ་ཡོད་ན། རིན་པོ་ཆེ་ག་འདིའི་སྐོར་ལ་ག་རེ་དགོངས་གནང་གི་ཡོད་ན། ད་ང་ཚོ་ངོས་ནས་བྱེད་དགོས་ཡ་དེ་ང་ཚོ་བྱེད་དགོས་ཡ་དེ་འགན་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་བོད་ནང་ལ་ཨ་ནི་ཅིག་ས་རྩོད་བྱུང་བསྡད་ཡོད་པ་དེའི་ནང་གཅིག་རེད། གཉིས་པ་དེ་ཨ་ནི་རྒྱལ་གཅེས་དཔའ་བོ་མང་པོ་ཅིག་གི་སྐུ་སྲོག་བཏང་ནས་ཨ་ནི་སོ་སོ་གི་རྒྱལ་ཁབ་ཀྱི་བདག་དབང་བཙལ་བསྡད་ཡོད་པ་དེ་རེད། དེ་ནང་བཞིན་གྱི་ད་ཅིག་ང་ཚོ་མང་པོ་ཅིག་རྒྱ་ནག་ལ་ཅིག་ཡ་ག་རེ་ཟེར་དགོས་རེད། ད་ཅིག་འཐབ་རྩོད་ཀྱི་ངོས་ནས་ཡིན་ན་འདྲ། ག་རེ་ངོས་ནས་ཡིན་ན། ཡིན་ནའང་ང་ཚོའི་ངོས་ནས་ད་འདི་ཆ་ལ་ད་ཆུང་ས་ནས་ད་ལྟ་ས་རྩོད་ཆུ་རྩོད་བྱེད་ཡ་དེ་འདྲའི་ལ་ཅིག་རྒྱ་ནག་ལ་ཡར་ལབ་ནས་རྒྱ་ནག་དམག་ཡོང་ནས་ཅིག་ང་ཚོ་ལ་རོགས་སྐྱོར་བྱེད་ཀྱི་རེད། དེ་གི་ང་ཚོ་འདུམ་འགྲིག་བྱེད་ཀྱི་རེད་ཟེར་ཡ་དེ་ཕལ་ཆེར་རེ་བ་ཡོད་མ་རེད། བརྒྱ་ཆ་100་ཡོད་མ་རེད། ད་ལྟ་བར་དུ་བྱེད་མྱོང་ཡོད་མ་རེད། ད་མ་འོངས་པ་ན་བྱེད་ཀྱི་མ་རེད། ཡིན་ན་ཡང་འདིའི་འཆར་གཞི་དེ་རྒྱ་ནག་གིས་མར་བཏང་བ་ཡིན་དུས་ང་ཚོ་ག་དུས་ནའང་རྒྱ་ནག་ལ་ཕ་གི་བྱས་ནས་རྒྱལ་སྤྱིའི་སྒང་ལ་གནས་སྟངས་འདི་ཚོ་ཆ་ཚང་ཡག་ཅིག་སྐྱེལ་དགོས་པ་དེ་ཡང་ང་ཚོ་འགན་ཅིག་ཆགས་འདུག་དྲན་གྱི་འདུག་གཅིག་རེད། གཉིས་པ་དེ་ད་ང་རང་ངོས་ནས་ཡིན་ན་ཅིག་རྒྱ་ནག་ལ་སྔོན་མ་ང་ཚོ་དགོན་པ་ལ་ནི་ཅིག་དྲག་ཅིག་ཨ་ནི་དཀའ་ངལ་མང་པོ་ཅིག་གི་འོག་ནས་རྒྱ་ནག་གི་གཅར་རྡུང་དང་དེ་འདྲའི་མང་པོ་བྱས་ནས་ནི་ཅིག་སྐུ་སྲོག་བཏང་ཡག་གི་གནས་ཚུལ་དེའི་སྐབས་དེ་ཡིན་ན་རྒྱ་ནག་ལ་ཡ་ཡི་གེ་སྤྲད་འདྲི་བྱས་ད་དེ་ལན་ཅིག་སླེབས་གི་མ་རེད། སོ་སོ་ངོས་ནས་ཡིན་ན་ཅིག་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ཐབས་ལམ་འདི་འདྲའི་ཅིག་སོང་ནས་རྒྱ་ནག་ལ་ཕར་ག་ཚོད་ཀྱི་ཅིག་ཞི་འཇམ་ཅིག་གནང་བསྡད་ཡོད་རེད། ད་ཡིན་ནའང་རྒྱ་ནག་གི་ལན་ཅིག་མེད་ཙང་ན་ངའི་སྐད་ཆ་དེ་ཚོ་ད་ལན་ཅིག་སླེབས་གི་རེད་བསམ་པ་གི་རེ་བ་དེ་དྲང་པོ་བཤད་ན་ཆེན་པོ་ཅིག་རྒྱབ་པ་མ་རེད། ཡིན་ན་ཡང་ང་ཚོ་གི་ད་ལྟ་མུ་མཐུད་ནས་འགྲོ་ཡ་དེ་རྒྱ་ནག་གི་ལན་རྒྱབ་མིན་ལ་མ་ལྟོས་པའི་ང་ཚོ་གི་སོ་སོ་ངོས་ནས་འགན་ཅིག་ཡོད་རེད། ང་ཚོ་གི་འགན་དེ་ཏན་ཏན་ང་ཚོ་གི་སྒྲུབ་དགོས་རེད་དྲན་འདུག་ལགས་སོ། ད་ནང་བཞིན་དྲ་རྒྱའི་ཐོག་ལ་ཡ་ད་ད་རེས་བསང་ཆུ་རྫོང་ནང་གི་སྡེ་པ་གཉིས་ཀྱི་སྐུ་ཚབ་དང་རྒན་རབས་ཚོས་ད་ཐབས་ལམ་སྔར་དང་མི་འདྲ་ད་འཛིང་རེས་བྱེད་རྒྱུའི་ཚབ་ལ་སྲིད་གཞུང་སྒོ་འགྲམ་ཞུ་གཏུག་བྱེད་གར་ཕྱིན་པ་དེ་ད་ཐབས་ལམ་གཞན་དག་ཅིག་རེད། ཐོབ་ཐང་ཚང་མ་ད་འདུག་སེ་ག་ལེ་ག་ལེ་རིམ་པས་རྩོད་དགོས་ཀྱི་འདུག་ཟེར་བསམ་ཚུལ་གསུང་མཁན་ཡོང་གི་འདུག་རིན་པོ་ཆེའི་སྒོ་ནས་འདིའི་སྐོར་ལ་བསམ་ཚུལ་ག་རེ་སྒོམ་གནང་འདུག་འདི་ད་ལྟ་གོང་ནས་བཤད་པ་ནང་བཞིན་ཡིན། ད་དངོས་གནས་ཀྱི་ཅིག་ང་ཚོ་ཡིན་གྱི་ན་རྒྱ་ནག་རང་གི་བྱེད་རྒྱུ་དེ་ང་ཚོ་རྒྱ་ནག་རང་ལ་ཕར་བྱེད། ད་ང་ཚོ་ཡིན་གྱི་ན་ཅིག་ཐོབ་ཐང་ཟེར་ཡ་དེ་རྟག་པར་འགྲོ་ནས་བདག་དབང་གི་ཐོབ་ཐང་དང་ཆབ་སྲིད་ཀྱི་ཐོབ་ཐང་གཅིག་པུ་མ་ཡིན་པའི་དཔལ་འབྱོར་གྱི་ཐོབ་ཐང་ཡོད་རེད། སྨྲ་བརྗོད་རང་དབང་གི་ཐོབ་ཐང་ཡོད་རེད། འདི་ཚོ་ཅིག་ངོས་ནས་ང་ཚོ་ག་དུས་ན་འཐབ་རྩོད་ཟེར་ཡ་དེ་ཡིན་གཅིག་མིན་གཉིས་ཆབ་སྲིད་ཀྱི་འཐབ་རྩོད་དང་རྒྱལ་ཁབ་ཀྱི་འཐབ་རྩོད་གཅིག་པུ་ཆེ་ས་ལ་མ་བྱས་པའི་སྒང་ཆུང་ས་ཆུང་ས་ནས་ང་ཚོ་བཙལ་དགོས་ཀྱི་རེད་དྲན་གྱི་འདུག་དེ་བྱས་པ་ཡིན་ན་ ཨ་ནི་རྒྱ་ནག་ནང་ལོགས་ལ་དཀའ་ངལ་གྱི་རིགས་མང་པོ་ཅིག་ཡོད་པ་རྒྱལ་སྤྱིའི་སྒང་ནས་ཧ་གོ་དགོས་རེད། ཨ་ནི་དེ་མ་གཏོགས་ང་ཚོ་ཅིག་རྒྱལ་སྤྱིའི་སྒང་ལ་སྐྱེ་ཡ་དེ་ཆབ་སྲིད་ཀྱི་རྣམ་པ་གཅིག་པུ་མ་གཏོགས་གཞན་པ་གི་དཀའ་ངལ་མེད་པ་འདྲ་བོ་ཅིག་ངོས་འཛིན་བྱས་བསྡད་ཡོད་ཅིག་ང་ཚོར་གི་འདུག་དེ་གཅིག་དེ་ང་ཚོ་གི་རིགས་མང་པོ་ཅིག་ད་བར་ལམ་དུ་བ་ལ་བོད་ནང་ནས་ནི་ཅིག་སློབ་མ་མང་པོ་ཅིག་གི་སྐད་འབོད་བྱས་ནས་ནི་སྐད་ཡིག་གི་རང་དབང་མེད་པ་དང་། སོ་སོ་གི་བོད་ཀྱི་སྐད་ཡིག་སོ་སོ་སྦྱང་མ་ཆོག་པ་དང་དེ་འདྲའི་གི་ཅིག་བདག་དབང་དང་། ད་བར་ལམ་དུ་བ་ནི་ལྷག་དཀར་གི་སྐབས་དུ་བ་ཅིག་ཡིན་ན་རྒྱ་མིའི་གི་ཅ་ལག་ཉོ་ཚོང་དང་ས་ཆའི་ཉོ་ཚོང་དང་དེ་འདྲའི་སོ་སོ་གི་ལུང་པ་ས་ཆ་ལ་སོ་སོ་གི་ཅིག་ག་རེ་ཟེར་དགོས་རེད། ཅ་ལག་དེ་ཚོ་བེད་སྤྱོད་བཏང་ཡ་དང་ས་ཆའི་དེ་ཚོ་ཡིན་ན་སོ་སོ་གི་ཅིག་བོད་པ་རང་གི་ནང་ལོགས་ལ་དཔལ་འབྱོར་འཁོར་སྐྱོད་བྱེད་ཐུབ་ཡ་གི་ཐབས་ཤེས་ལ་སོགས་པ་བཏང་ཡ་འདི་ཚོ་ངོས་ནས་ཨ་ནི་འཐབ་རྩོད་བྱས་པ་ཡིན་ན་ང་ཚོ་འཐབ་རྩོད་དེ་གདེང་རིང་པོ། ཨ་ནི་གཏིང་ཟབ་པོ། ཨ་ནི་རྒྱུན་རིང་པོ་གནས་ཐུབ་ཀྱི་རེད་དྲན་འདུག་ལགས་སོ། ཨ་ནི་འདི་བྱས་ཏེ་ག་དུས་ན་ང་ཚོ་འདི་ཚོ་གནང་དགོས་ཡ་དེ་གལ་ཆེན་པོ་ཆགས་འདུག་ལགས་སོ། འབྲུག་པེ་ལགས། འབྲུག་པེ་ལགས་འདིའི་སྐོར་ལ་ག་རེ་དགོངས་གནང་འདུག་དྲ་རྒྱའི་ནང་བསམ་ཚུལ་བཞག་མཁན་ཁ་ཤས་ཀྱིས་ད་རིང་གི་ད་བསང་ཆུ་རྫོང་གི་སྡེ་པ་གཉིས་ཀྱི་བྱེད་སྟངས་དེ་ཐབས་ཤེས་གཞན་དག་ཅིག་རེད་གསུང་མཁན་འདུག་བྱས་ཙང་ཁྱེད་རང་དགོངས་པ་ག་རེ་དགོངས་གནང་འདུག་ངས་གོང་དུ་བཤད་ཡོད། ངོ་གདོང་གི་ལྟེ་བ་ཡིན་ན་རྒྱ་ནག་སྲིད་གཞུང་གཅིག་གི་སྒོ་ནས་ཨ་ནི་འདི་འདྲའི་གི་ཞུ་སྐུལ་བྱེད་ས་གི་རེ་བ་ཡོད་ཡོད་པ་འདྲ་བོ་ཅིག་རེད། འདི་ཚོ་ཚང་མ་རྒྱ་ནག་སྲིད་གཞུང་གི་ངོས་ནས་འཁྲབ་སྟོན་གི་རིམ་པ་ཅིག་རེད་མ་གཏོགས། སྲིད་གཞུང་གཅིག་ལ་འདི་འདྲའི་གི་རེ་བ་ཅིག་བྱས་ཏེ་ང་ཚོའི་མདོ་སྟོད་ཁོངས་གི་འདོད་པ་ཟིག་བོད་པ་ལ་ཡོང་གི་རེད་ལབ་ན་ང་དུས་ནམ་ཡང་སྲིད་གཞུང་དེ་ལ་ཡིད་ཆེས་མེད། ད་ལྟའི་གོང་གི་ཤིང་བཟའ་རིན་པོ་ཆེ་གསུངས་ནང་བཞིན་རེད། ང་ཚོའི་རྩ་དོན་ལབ་ཡ་དེ་གལ་ཆེན་པོ་རེད། དངོས་གནས་རེད། འཐབ་རྩོད་ཡོད་ཚད་པོ་རྩ་དོན་ལ་ཁ་ཕྱོགས་དགོས་ཡོད་མ་རེད། བོད་ནང་ནས་སྐད་ཡིག་སྲུང་སྐྱོབ་ཀྱི་ལ་ཁ་ཤུགས་རྒྱབ་ནི་ཡོད་རེད། ཁོར་ཡུག་སྲུང་སྐྱོབ་ཀྱི་ལ་ཁ་ཤུགས་རྒྱབ་ནི་ཡོད་རེད། རྩྭ་ས་རྩོད་གླེང་དང་ཨ་ནི་རི་ཆུ་ནགས་གསུམ་གྱི་ལ་ཁ་ཤུགས་རྒྱབ་ནི་ཡོད་རེད། ཡོད་རེད་དེ། ཡིན་ན་ཡང་རྒྱ་ནག་གཞུང་གིས་བོད་ནང་གི་མི་གཅིག་གིས་བོད་པ་ལ་ག་ཚོད་ཀྱི་ཞེན་ཁོག་གི་བློ་གཅིག་ཡོད་པ་ཡིན་ན་ཁོའི་རྒྱབ་ལྗོངས་ནས་དེར་སྲིད་ཇུས་ཅིག་བཏང་ཡོད་རེད། རྒྱ་ནག་གཞུང་གི་ངོས་ནས། དེ་ཡིན་པའི་ཆ་དེ་ང་ཚོས་དུས་ནམ་ཡང་བོད་ནང་གི་མི་གཅིག་གིས་བོད་ལ་ཞེན་ཁོག་གི་བསམ་བློ་གཅིག་ཡོད་པ་ཡིན་ན་རྒྱབ་ལྗོངས་ནང་དེ་རྒྱ་ནག་སྲིད་གཞུང་གི་གཅིག་ཇུས་འདྲ་བོ་གཅིག་ཡོད་དུས་ད་སོ་དུས་ནམ་ཡང་གནས་སྟངས་འདི་སྒང་ནས་ང་ཚོ་ལ་གཅིག་ཁེ་བཟང་གཅིག་རག་ག་དང་། ད་ལྟ་གི་ལམ་ཁ་སྲིད་གཞུང་གི་སྒོ་ནས་གཅིག་མདུན་སྐྱོད་བྱེད་སྟངས་གི་རིམ་པ་འདི་སྒང་ནས་ང་ཚོས་བོད་ལ་གཅིག་རྒྱ་ནག་སྲིད་གཞུང་གི་འོག་ནས་ཁེ་ཕན་གཅིག་ཡོད་གི་རེད། ངས་དུས་ནམ་ཡང་དྲན་གི་མེད། ལགས་སོ། ད་ད་ལྟ་ཡང་རྒྱ་གར་སྦེལ་ཀོབ་ནས་བྱམས་པ་ལགས་ཞལ་པར་གནང་གི་འདུག་བྱམས་པ་ལགས་གསུང་རོགས་གནང་། འོ་ད་ལྷན་རྒྱས་གསུམ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དང་པོ་དེ་ལ། ཐུགས་རྗེ་གནང་། ངའི་རེ་བ་ལ་འོ་སྔས་མ་ནས་ད་ལྟ་དེ་རྙོག་དྲ་དེ་སྔས་མ་ནས་བྱུང་བསྡད་རྒྱུ་རོ་ཞིག་རེད་ཤག་ལ། རེད། ཨ་ནི་ཁོ་རང་ཚོ་ཕ་གའི་བོད་ལ་ཡོད་རྒྱུ་དེ་ཚོ་རེ་བ་ཆེ་ཤོས་དེ་ལ་ག་རེ་བྱེད་ཀྱི་འདུག་ལབ་ན། ད་དེ་ནས་ཚོ་སྐྱབས་བཅོལ་ལ་ཡོད་རྒྱུ་བླ་མ་དགེ་བཤེས་མཐོ་གྲས་དེ་འདྲ་ཕར་ཕེབས་ནས་ལ་བཀའ་སློབ་དེ་འདྲ་ཡང་སེ་ཡང་སེ་གནང་ན་ཨ་ནི་དེའི་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་པའི་དེ་རེ་བ་འདྲ་ཅིག་ཡོད་ལ། ཐུགས་རྗེ་གནང་། ད་ག་ནང་བཞིན་སྤོག་ར་ནས་ཞལ་པར་གནང་མཁན་ཞིག་འདུག་སྤོག་ར་ནས་གསུང་རོགས་གནང་། མཚན་མི་འདུག་གསུང་རོགས་གནང་། སྤོག་ར་ནས། སྤོག་ར་ནས་ཞལ་པར་གནང་མཁན་ཞིག་ལགས་སོ། ཨ་ནི་ཤིང་བཟའ་རིན་པོ་ཆེ་ད་ཞལ་པར་དེ་ཕྲན་བུ་ཤིང་བཟའ་རིན་པོ་ཆེ་ད་དཔེར་ན་ཉེ་དུས་ད་བོད་ནང་གི་གནས་སྟངས་དེ་འགྱུར་བ་ཆེན་པོ་ཅིག་ཕྱིན་ཡོད་རེད། བོད་ནང་ལོགས་ལ་ཡ་ད་རང་ལུས་མེར་སྲེག་གི་གནས་ཚུལ་དེ་ཚབས་ཆེན་པོ་ཅིག་བྱུང་རྗེས་བོད་ནང་ལོགས་ས་ཆ་གང་ས་ག་ལ་ཡ་ད་གནས་སྟངས་ཛ་དྲག་པོ། ད་ལྟ་ཡིན་ནའི་ལ་ད་དངོས་གནས་དམག་གི་དྲག་ཁྲིམས་བསྡམས་པའི་གནས་སྟངས་འདྲ་པོ་ཞིག་ནང་ལ་ཡ་ལྷ་ས་ལྟ་བུ་ག་ས་ག་ལ་ད་ཆགས་བསྡད་ཡོད་རེད། དེ་འདྲས་ཀྱི་སྐབས་ལ་ཡ་ད་བོད་ནང་ལོགས་ལ་ཡ་མཐུན་སྒྲིལ་གྱི་གནས་སྟངས། བོད་མི་ནང་ཁུལ་མཐུན་སྒྲིལ་གྱི་གནས་སྟངས་དེ་ཞེ་དྲག་གི་སྔར་དང་མ་འདྲ་བའི་ཡར་ཕྱིན་བཞག་ཟེར་ཡ་ད། ད་ག་ནང་བཞིན་གྱི་ས་ཆ་ཕན་ཚུན་གྱི་གདུང་སེམས་མཉམ་སྐྱེད་ཀྱི་རྣམ་འགྱུར་དེ་ཚོ་ཡང་ཤུགས་ཆེན་པོ་ཕྱིན་བཞག་ཟེར་ཡ་གི་གནས་ཚུལ་འདི་མང་པོ་ཅིག་གོ་ཡོང་གི་འདུག་རྩྭ་སའི་རྩོད་རྙོག་གི་གནས་ཚུལ་དེ་ཚོ་ཡང་མ་འོངས་པ་ལ་ཡ་ད་བོད་མི་ནང་ཁུལ་རིམ་པས་ཐག་གཅོད་བྱེད་ཡ་གི་ད་ག་ཚོད་རེད། རེ་བ་འདྲ་བོ་ཅིག་འདིའི་ཐོག་ལ་རིན་པོ་ཆེ་ག་རེ་གཟིགས་གནང་གི་འདུག་རེ་བ་འདྲ་བོ་ཤུགས་ཆེ་རུ་འགྲོ་ཡོང་མི་ཡོང་། རྩོད་རྙོག་ཆུང་རུ་འགྲོ་ཡ་དེ་འདྲས་ག་འདྲས་ག་རེ་གཟིགས་གནང་ཡོད་ན། ད་ལྟ་སྒང་ལ་ཨ་ནི་བེ་ལ་ཀོ་བེ་ནས་འདི་ཞལ་པར་ཅིག་སླེབས་ནས་ཅིག་གསུངས་སོང་བ། ཨ་ནི་བཙན་བྱོལ་ལ་ཡོད་མཁན་གྱི་ཅིག་ད་སློབ་གྲྭ་དེ་འདྲའི་ཡིན་ན་རེད། དགེ་བཤེས་དེ་འདྲའི་ཅིག་མཐོང་ཡོད་རྒྱུ་དེ་འདྲའི་གི་མ་བཀའ་སློབ་གནང་ན་ཕན་ཐོགས་འདུག་ཟེར། འདི་དངོས་གནས་རེད་དྲན་གྱི་འདུག་ང་ཚོ་འདི་ལ་ཡོད་རྒྱུ་གི་ཅིག་བླ་མ་རྒན་པ་རྣམ་པ་དང་བོད་ནང་ལ་མཐོང་ཡོད་རྒྱུ་དེ་ཚོ་གི་ཨ་ནི་མ་ཅིག་བཀའ་སློབ་གནང་ཡ་དང་། ད་བར་ལམ་དུ་སྐུ་མདུན་བཀའ་སློབ་རབ་དང་རིམ་པ་གནང་ཡོད་རེད། འདི་ཚོ་མ་ཅིག་ང་ཚོ་གསལ་བཤད་བྱེད་ཐུབ་ཡ་དང་དེ་ཐབས་ཤེས་ཅིག་རེད་དྲན་གྱི་འདུག་ཨ་ནི་ད་ལྟ་ད་ང་ཚོ་གི་ཛ་དྲག་གལ་ཆེ་ཤོས་ཅིག་ད་ལྟ་ད་བོད་ནང་ལ་སྐུ་ལུས་མེ་སྲེག་བཏང་ནས་ཕེབས་མཁན་རིམ་པ་མང་པོ་ཞེ་པོ་ཅིག་ད་ཁ་སང་དེ་རིང་བྱུང་འོང་དགོས་རེད། སང་ཉིན་གནངས་ཉིན་ག་རེ་བྱུང་ཡོང་ཟེར་ཡ་ང་ཚོ་སེམས་ནང་ལ་ཅིག་དངངས་སྐྲག་ཅིག་དང་དྲི་བ་ཅིག་སླེབས་བསྡད་ཡོད་རེད། འདི་སྤྱི་བའི་སྐབས་དེ་ལ་བོད་ནང་ལ་མཐུན་སྒྲིལ་བྱས་དང་བྱེད་བཞིན་པ་ཡིན་པ་རེད། བོད་པ་ཆ་ཚང་གིས་མཐུན་སྒྲིལ་བྱེད་ཀྱི་རེད། དེ་ནང་བཞིན་གྱི་ང་ཚོ་བཙན་བྱོལ་ལ་ཡོང་མཁན་ཚོ་གིས་མཐུན་སྒྲིལ་བྱས་ནས། ཨ་ནི་འདིའི་སྒང་དེ་ལ་ད་ཅིག་བར་ལམ་དུ་བ་ལ་ང་ཚོ་ནང་ལོགས་ལ་ཅིག་ཡོང་གི་འདུག་ད་ཅིག་གཅིག་གཅིག་ལ་སྐྱོན་བརྗོད་བྱེད་ཡ་དང་དེ་འདྲའི་གི་བསམ་བློ་མ་ཡིན་པའི་སྒང་ནས། ང་ཚོ་ག་དུས་ན་གཅིག་གཅིག་ལ་རྒྱབ་སྐྱོར་བྱེད་པའི་སྒང་ནས་ཅིག་བྱེད་ཐུབ་པ་ཡིན་ན། གཞིས་བྱེས་གཉིས་ཀའི་འཐབ་རྩོད་ཡིན་ན་རེད། མཐུན་སྒྲིལ་ཡིན་ན་རེད། གཙོ་བོ་དེ་རྡོག་རྩ་གཅིག་སྒྲིལ་ཡོང་དགོས་ཀྱི་འདུག་རྡོག་རྩ་གཅིག་སྒྲིལ་ཡོང་བ་ཡིན་ན་ཏན་ཏན་ང་ཚོ་ནུས་པ་ཅིག་ཐོན་གྱི་རེད། དེ་བྱས་དུས་ད་ལྟ་བོད་ནང་ལ་ད་ཁུ་སོ་བཏང་བསྡད་ཡོད། ཁོ་རང་ཚོ་གི་ལས་སྟངས་དེ་ག་རེ་བྱས་ནས་བཏང་དགོས་རེད། ང་ཚོ་བོད་པ་ལ་རང་དབང་ཅིག་རག་ན། ཨ་ནི་སོ་སོ་གི་རྒྱལ་ཁབ་དེ་སོ་སོ་གིས་སྐྱོང་ཐུབ་པ་ཡིན་ན། སྐད་ཡིག་གི་རང་དབང་། ཨ་ནི་མི་རིགས་ཀྱི་རང་དབང་། འཚོ་བ་གི་རང་དབང་ཆ་ཚང་རག་དགོས་རེད་མ་གཏོགས། འདིའི་ཆེད་དུ་ཁོ་ཚོ་བཏང་བསྡད་ཡོད་དེ། ང་ཚོ་དེ་ཕྱི་སྲིད་སུ་མ་སོང་བ་ཅིག་བྱེད་ཐུབ་ཡ་དེ་འགན་ཅིག་ལྷག་བསྡད་ཡོད་འདུག་དེ་བྱས་དུས་བོད་ནང་ལ་ད་ལྟ་བར་དུ་གནང་དང་གནང་བཞིན་པ་རེད། ཐུགས་རྗེ་ཆེ་ཞུ་ཡ་ཡིན། མ་འོངས་པ་ཡིན་ན་གནང་ཡ་བྱས་ཏེ། ང་ཚོ་བཙན་བྱོལ་ནས་འདི་ནང་བཞིན་ཅིག་གནང་རོགས་བྱེད། ལགས་སོ། ད་ད་ནང་བཞིན་རྒྱ་གར་ལྷོ་ཕྱོགས་ནས་བསྟན་འཛིན་ལགས་ཞལ་པར་ཞིག་གནང་གི་འདུག་དེ་གསུང་རོགས་གནང་། ཐུང་ཐུང་ཅིག་དུས་ཚོད་མང་པོ་མི་འདུག་ཨོ་ལགས་སོ། བཀའ་དྲིན། ཨོ་ལགས་སོ། བཀའ་དྲིན་ཆེ། ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། ཨ་ནི་འདི་ནས་ཞབས་ཕྱི་ཐུང་ཐུང་ཟིག་ཞུ་དགོས་ཞུས་སོང་། ཨ་ནི་ད་གིན་གོང་དུ་ཨ་ཀྲེན་ཚེ་བརྟན་ལགས་ཀྱིས་གསུང་བཤད་གནང་བའི་སྐབས་སུ། ཨ་ནི་ཁྱེད་རང་ཚོ་བརྙན་འཕྲིན་ནང་ནས་པར་མགོ་ཟིག་བཏོན་སོང་། པར་མགོ་དེ་ཨ་ཀྲེན་ཚེ་བརྟན་གྱི་པར་མགོ་རེད་མི་འདུག་ལགས་སོ། དགོངས་དག་ང་ཚོས་འདི་དགོངས་སེལ་ཞུས་པ་ཡིན། ལགས་སོ། ཐུགས་རྗེ་གནང་། དགོངས་སེལ་ཞུས་པ་ཡིན། དེའི་སྐོར་ལ་ཡང་། ད་ཡང་རྡ་རམ་ས་ལ་ནས་ཞལ་པར་གཞན་དག་ཞིག་འདུག་ངག་དབང་རྒྱལ་མཚན་ལགས་གསུང་རོགས་གནང་། ད་ལྟ་ཡ་གི་ལ་ག་ཟེར་འདི། ཨ་རིའི་རླུང་འཕྲིན་ཁང་ལ་སྐྱོན་བརྗོད་བྱེད་མཁན་ཅིག་ཐོན་སོང་། དེ་ལ་ང་ངོས་ལེན་མེད་ཞུ་ཡ་ཡིན་རེད་བ། དེ་ད་ལྟ་དེ་ནས་བརྗོད་གཞི་འདི་གནད་འགག་ཆེན་པོ་ཞིག་ཆགས་ཀྱི་འདུག་བསམ་གྱི་འདུག་ག་རེ་ཟེར་ན་བོད་མི་ད་ལྟ་དེང་སང་གི་དུས་ཚོད་འདི་ལ་ནི་མཐུན་སྒྲིལ་བྱས་ཏེ་གལ་ཆེན་པོ་ཞེ་པོ་ཞིག་མཐོང་སོང་། འདི་བྱས་ནས་ང་ད་ལྟ་སྐོར་ལ་དགག་པ་ཡོད་ཞེས། ཐུགས་རྗེ་ཆེ། ལགས་སོ། ད་འབྲུག་པ་ལགས། འབྲུག་པ་ལགས་ད་ལྟ་གོང་ལ་ཡ། ཤིང་བཟའ་རིན་པོ་ཆེ་ལ་ཡང་བཀའ་འདྲི་ཞུས་པ་ནང་བཞིན་རེད། ད་མ་འོངས་པ་ལ་བོད་ནང་གི་རྩྭ་སའི་རྩོད་རྙོག་དེ་ཚོ་རིམ་བཞིན་སེལ་ཡག་གི་རེ་བ་དུ་མ་བཟུང་ནས་ག་རེ་ག་རེ་གཟིགས་ཀྱི་འདུག་ཨ་ནི་ཡར་རྒྱས་འདྲ་ཞིག་འགྲོ་གི་རེད་དགོངས་གནང་གི་འདུག་གས། ད་ངས་ད་ལྟའི་གོང་དུ་ཞུས་པ་ནང་བཞིན་རེད། ང་ཚོའི་རྩྭ་ས་རྩོད་གླེང་གི་འདུམ་འགྲིག་བྱེད་ཡག་གི་ཨ་ནི་རྩྭ་ས་རྩོད་གླེང་ཟེར་བ་དེ་ད་ལྟ་ངས་བལྟས་པ་ཡིན་ན་མི་གི་བསམ་བློ་གི་ཀུན་སྤྱོད་འཁྱེར་སྟངས་མང་པོ་ཅིག་བལྟས་པ་ན་ད་ལྟ་མི་ཐོག་དེ་ཤོང་མདོག་ཁ་པོ་རེད་བསམ་གི་ཡོད། དེ་ཚོ་ཚང་མ་གི་སེལ་ཡག་གི་འགན་དང་ནུས་པ་དེ་བོད་ནང་གི་བླ་ཆེན་མི་ཆེན་དེ་ཚོ་ཡོད་རེད་ལ། དེ་ཚོ་གི་ངེས་པར་དུ་འགན་ཅིག་འཁུར་དགོས་རེད་བསམ་གི་ཡོད། དཔེ་མཚོན་གཅིག་བྱས་པ་ཡིན་ན་ད་ག་རང་རེད། ཤིང་བཟའ་རིན་པོ་ཆེ་ལྟ་བུ་བྱས་པ་ཡིན་ན་བོད་ཀྱི་བླ་ཆེན་དཔེ་མཚོན་གཅིག་རེད། བོད་མི་ས་ཡ་དྲུག་གི་བདེ་སྡུག་གི་ཆེད་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒོ་ནས་ཟས་བཅད་ངོ་རྒོལ་བྱས་ནས་འབུར་དུ་ཐོན་པའི་གྲུབ་འབྲས་ཐོན་ཡོད་རེད། བོད་ནང་གི་བླ་ཆེན་གཅིག་གིས་བོད་པ་ནང་ཁུལ་འདུམ་འགྲིག་བྱེད་ཡ་ལ་ཟས་བཅད་ངོ་རྒོལ་བྱས་ནས་འགྲིག་གི་ཡོད་རེད། རྣམ་པ་མི་འདྲ་བྱས་ནས་འགྲིག་གི་ཡོད་རེད་དེ། ཡིན་ན་ཡང་ད་ལྟའི་བོད་ནང་གི་རྩྭ་ས་རྩོད་གླེང་གི་དོན་རྐྱེན་འདི་ཚོའི་ཞོར་ལ་སྔ་མ་གི་གོང་དུ་སོང་ནང་བཞིན་རེད། པཎ་ཆེན་རིན་པོ་ཆེ་ནང་བཞིན་དང་གུང་ཐང་རིན་པོ་ཆེ་ནང་བཞིན་གྱི་མདུན་དུ་མཐོང་མཁན་གྱི་བླ་མ་བླ་ཆེན་ཁྱོན་ནས་ཡོང་གི་མི་འདུག་དེ་ཡིན་པའི་ཆ་ནས་དེ་ཚོ་གི་ངེས་པར་དུ་འགན་ཅིག་འཁུར་དགོས་རེད་བསམ་གི་ཡོད། ལགས་སོ། ཨ་ནི་ཤིང་བཟའ་རིན་པོ་ཆེ། ད་ད་ལྟ་ང་ཚོ་སྐར་མ་1་ལས་ཉུང་ཙམ་ལས་དུས་ཚོད་མི་འདུག་རིན་པོ་ཆེ་མཇུག་བསྡོམས་ཤིག་སྐྱོན་རོགས་གནང་། ལའོ། ལའོ། གོ་མ་སོང་། རིན་པོ་ཆེ། རིན་པོ་ཆེ་ད་དུས་ཚོད་ཞེ་དྲག་མི་འདུག་རིན་པོ་ཆེ་ག་རེ་གསུང་ཡ་ཡོད་ན་གཞན་དག་ད་རེས་དྲི་བ་ནང་མ་ཞུས་དེ་འདྲས། ད་དམིགས་བསལ་གྱི་དྲི་བ་ནང་མ་ཤེས་ང་ལབ་ཡ་གི་མི་འདུག་ད་ཅི་གོང་ལ་བཤད་པ་ནང་བཞིན་རེད། ང་ཚོ་འདི་ད་ལྟ་འབྲུག་པ་ལགས་གསུངས་པ་ནང་བཞིན་བོད་ནང་གི་བླ་སྤྲུལ་འདི་ཚོ་གི་འགན་འཁྱེར་དགོས་ཀྱི་འདུག་ཅེས་གསུང་གི་འདུག་དེ་གལ་ཆེན་པོ་རེད། ད་ཡིན་ནའང་སྐབས་རེ་བོད་ནང་ལ་ཡོད་ཀྱི་བླ་སྤྲུལ་ཚོ་ཡིན་ན་རྒྱ་ནག་གི་དཀའ་ངལ་དང་དེ་འདྲའི་སྒང་ནས་ཡང་ཅིག་མཚམས་མཚམས་དཀའ་ངལ་མང་པོ་ཅིག་བྱུང་བསྡད་ཡོད་ཆགས་ཀྱི་རེད། དེ་བྱས་ཏེ་ཐབས་ཤེས་ཡག་ཤོས་དེ་བཙན་བྱོལ་ནས་མར་བླ་སྤྲུལ་མང་པོ་ཅིག་སོ་སོ་ས་གནས་ས་གནས་ཀྱི་ཅིག་ག་རེ་ཟེར་ངོས་ལེན་བྱེད་ཡག་གི་བླ་མ་མང་པོ་ཅིག་ཡོད་རེད། འདི་ཚོ་ལ་ཅིག་འབྲེལ་བ་བྱེད་ཐུབ་ན་འདི་ཡང་ཐབས་ཤེས་ཅིག་རེད་དྲན་གྱི་འདུག་ལགས་སོ། ཐུགས་རྗེ་གནང་། ད་དེ་རིང་ང་ཚོའི་ལས་རིམ་མཚམས་བཞག་ཡག་གི་དུས་ཚོད་ད་ག་སླེབས་སོང་། དེ་རིང་གི་ང་ཚོའི་ལས་རིམ་དེའི་ནང་ལ་ཡང་སྐུ་མགྲོན་གཉིས། དང་པོ་དེ་མདོ་སྨད་རྭ་རྒྱ་དགོན་གྱི་དགོན་བདག་བོད་དོན་ལས་འགུལ་ཐོག་ལ་ཤུགས་ཆེ་གནང་མཁན་ཤིང་བཟའ་རིན་པོ་ཆེ་མཆོག་དང་། ད་ནང་བཞིན་ཕ་ཡུལ་བསང་ཆུ་ནས། འབོ་ར་ནས་ཡིན་པ་ཨ་ནི་བསང་ཆུ་ འབྲུག་པི་ལགས་གདན་འདྲེན་ཞུས་ཏེ་བགྲོ་གླེང་ཞུས་པ་ཡིན། ཐུགས་རྗེ་གནང་ཞུ་གི་ཡིན། གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་བརྙན་འཕྲིན་གྱི་ལས་རིམ་གྱི་ནང་ལ་ཡ། རྒྱ་གར་རང་བཙན་རྩོད་ལེན་གྱི་དུས་སུ་དབྱིན་ཇིའི་རྒྱ་གར་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་དང་རང་བཙན་ཐོབ་པའི་རྗེས་སུ་བོད་ཐོག་ལ་འཛིན་པའི་སྲིད་བྱུས་སོགས་ཀྱི་ཤུགས་རྐྱེན་ཐད་ལ་ཡང་བགྲོ་གླེང་ཞུ་ཡ་ཡིན། བྱས་ཙང་ང་ཚོའི་གཟའ་འཁོར་རྗེས་མའི་གཟའ་ལྷག་པའི་བགྲོ་གླེང་འདི་ཚོའི་ནང་མཉམ་ཞུགས་གནང་རོགས་ཞུ་ཡ་དང་། དེ་རིང་གི་བགྲོ་གླེང་ནང་མཉམ་ཞུགས་གནང་མཁན་དང་ཞལ་པར་གནང་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་གི་ཡིན།